འགྲོ་ད། སྒྲ་དག་འབྲུ་གསུམ་གྱི་ཐོག་ནས་མར་ངག་དག་པོ་བྱས་ནས། གསུང་དཔེ་དག་པོ་བྱས་ནས་མར་སྐད་འདྲ་པོ་དག་པོ་གི་ཐོག་ནས་མར་གོ་བདེ་པོ་བྱས་ནས་གསུང་ཡ་ཅིག་ཨ་ནི་སློབ་མའི་རྒྱུད་དག་པ། ཆོས་ཉན་པའི་སྒང་ལ་ཀུན་སློང་ཀུན་སྤྱོད་རེད་པ། ད་དེ་ཚོའི་བི་གའི་ཡག་པོ་ཅིག་པ་བཅོས་ནས་ཀུན་སློང་པའི་རྒྱུད་དག་པ་ཅིག་དེ་ནས་གང་བཤད་ཡག་གི་ཆོས་དེ་མ་ནོར་བ། འོ་ད་དེ་འདྲའི་ཅིག་གི་པའི་ཆོས་པའི་ཡང་དག་པ། ཆོས་དེ་འདྲའི་ཅིག་གི་གསུམ་གྱི་ཐོག་ནས་ད་འཆད་ཀྱི་ཡོད་རེད། ཤེས་བྱའི་ཆོས་དག་པ། དག་པ་གསུམ་གྱི་སྒོ་ནས་འཆད་ལ། ནཱ་ལེནྡྲའི་མཁས་པ་ཚོ་གི་ད་ཕྱག་སྲོལ་འདྲ་པོ་དེ། ད་དེ་ནས་ཡང་བི་གའི་བིར་ཀ་མ་ལ་ཤི་ལ། བིར་ཀ་མ་ལ་ཤི་ལའི་ཟེར། ད་འདིའི་དེ་ནས་དགོན་པ་དེ་རྒྱ་གར་བི་གའི་མང་ག་དྷ་རྡོ་རྗེ་གདན་ཡོད་ས་ཁ་ཐུག་གི་དེའི་ཕྱོགས་འདྲ་པོ་ད། དེ་ནས་མང་ག་དྷའི་བྱང་ངོས་ཆུ་བོ་གངྒཱའི་འགྲམ་རི་དེའུ་ཞིག་གི་རྩེར། ད་རི་སྦུམ་པོ་ཞིག་གི་རྩེ་ལ། རི་དེའུ་ཞིག་གི་རྩེར་ལྷ་ཁང་བརྒྱ་རྩ་བརྒྱད་ཡོད་པའི་གཙང་ཁང་དབུས་མར་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོ་དང་། སྐུ་ཚད་མཉམ་པའི་ཐུབ་པའི་སྐུ་བཞུགས་ས་ཕྱི་ལྕགས་རིས་བསྐོར་བ། དེར་པཎྜི་ཏ་བཞུགས་པ་རྣམས་ཀྱིས་བསྟན་པའི་བྱ་བ་མི་འདྲ་བ་དུ་མ་མཛད་པ། དེ་དགོན་པ་ཆེན་པོ་ཞིག་ཡོད་པ་འདྲ། དགེ་འདུན་གྱི་སྡེ་ཆེན་པོ་ཞིག་དགེ་འདུན་གྱི་འཚོ་བ་ཡང་ཤིན་ཏུ་བཟང་བའི་གནས་གཞི་ཡིན་ས། ཇོ་བོ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་པ། ཇོ་བོ་ཆེན་པོ་ཡང་བོད་དུ་དེ་ནས་གདན་དྲངས་པ་ཡིན་ལ། འདི་བཞེངས་པ་པོ་ཆོས་རྒྱལ་དྷརྨ་པཱ་ལ་ཞེས་པ་སློབ་དཔོན་སེང་གེ་བཟང་པོའི་སྦྱིན་བདག་དེ་ཡིན་གསུངས། ད་དེའི་གི་མཁས་པ་ཚོས་བི་ཀ་མ་ལ་ཤི་ལའི་དེ་ནས་མཁས་པ་ཚོ་གིས་ཆོས་འཆད་པའི་སྒང་ལ། མཁས་པ་རྣམས་ཀྱིས་དེ་ནས་ཆོས་རྩོམ་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། དེ་ཇི་ལྟར་བཤད་ཅིང་ཉན་པའི་ཚུལ་གསུམ་སྔོན་དུ་གལ་ཆེ་བར་བཞེད་པས་ས། ཚུལ་གཉིས། ཚུལ་ཟེར་ན་ད་ལུགས་རེད་པ། ལུགས་སྲོལ་གཉིས་ཡོད་རེད། དག་པ་གསུམ་གྱི་སྒོ་ནས་འཆད་ཡ་གཅིག་དང་། ད་ཆེ་བ་བཞི་ཡི་སྒོ་ནས་འཆད་ཡ་གཅིག་ཚུལ་གཉིས་གང་གི་རྗེས་སུ་འབྲང་བསྟན་ལ་བསྟན་པ། གཉིས་ལས། འདིར་ཕྱི་མ་ལྟར་འཆད་པར་བྱ་བ་ལ། ད་བྱང་ཆུབ་ལམ་གྱི་རིམ་པའི་སྐབས་འདི་ལ། ད་ཇོ་བོ་རྗེའི་བཞུགས་ས་གི་དགོན་པ་བི་ཀ་མ་ལ་ཤི་ལའི་མཁས་པ་ཚོ་གིས་དེ་ནས་ལུགས་སྲོལ་ནང་ལྟར་བྱས་ནས་ཆེ་བ་བཞིའི་སྒོ་ནས་ད་འཆད་ཀྱི་ཡིན་གསུངས་ཡིན་པ་འདྲ། འདི་ནས་ཕྱི་མ་ལྟར་འཆད་པར་བྱ་བ་ལ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་བཞི། ད་ས་བཅད་འགོ་དེ་འདི་ནས་བཙུགས་པ་རེད། བྱང་ཆུབ་ལམ་རིམ་གྱི་བི་གའི་ལམ་རིམ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་རྩ་བའི་ས་བཅད་བཞི་འདི་ནང་ལ་འདུ་དགོས་རེད། མཁྱེན་སོང་ང་། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་བཞི། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དང་བཞིའོ། ད་ས་བཅད་དང་པོ་བཞི་དེ་ལམ་རིམ་ཆེན་མོའི་ས་བཅད་ཡིན་ཞིང་། ད་བདེ་མྱུར་རེད་པ། བདེ་ལམ་དང་མྱུར་ལམ་སོགས། ལམ་རིམ་རྒྱས་བསྡུས་ཇི་འདྲ་ཞིག་འཆད་ཀྱང་། འདི་མེད་ན་ངེས་པ་མི་སྐྱེ་བས། དཔེར་ན་ལམ་རིམ་ཉམས་མགུར་འདྲ་པོ་ཅིག་འཆད་མཁན་ཡིན་ན་བསྡུས་བསྡུས། ད་རྩ་བའི་ས་བཅད་བཞི་དེ་གི་ཐོག་ནས་འཆད་དགོས་ཀྱི་ཡོད་རེད། རེད་པ་ད། ངེས་པ་མི་སྐྱེ་བས་ཐོག་མར་སྦྱར་དགོས་པ་གསུང་རྒྱུན་དུ་ཡོད་གསུངས་རེད། དེས་ན་ཐོག་མར་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ནས། ཆོས་ཁུངས་བཙུན་པ་ཟེར་གམ་ད། ད་གིན་ཞུས་ཡིན་པ། སོ་སོའི་ཉམས་སུ་བླང་བྱ་གི་ཆོས་དེ་གང་བྱུང་མང་བྱུང་གི་བས་མི་ཆོག་པ། རེད་པ་ད། གང་འཕྲལ་འཕྲལ་གི་མི་འགྲིག་པ། འོ་ད་བས་ཆོས་དེ་བས་ཁུངས་བཙུན་པ་ཅིག་དགོས་ཀྱི་རེད། ཁུངས་བཙུན་པ་ཟེར་དུས་གམ་ད་ཁུངས་དག་པོ། ད་ཆོས་ཁུངས་དག་པོ་དེ་ད་ཧ་གོ་ཡ་ལ་མཛད་པ་པོའི་ཆེ་བ། ཆོས་རྩོམ་པ་པོའི་རེད་པ་ད་དེ་གའི་ཁུངས་འདྲ་པོ་ག་པར་གཏུགས་ཡོད་དེ་ཡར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 ་གཏུགས་ཡོང་དུས། འདི་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཐུག་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ནི་ཁུངས་དག་པོ་རེད་དེ་ཡོད་རེད། ཁུངས་བཙུན་པ་ཆགས་བསྡད་ཡོད་རེད། འོ་འདི་རེད། དཔེར་ན། སྔོན་གྱི་པའི་པཎྜི་ཏ་ལོ་ཙཱ་བ་ཚོ་གིས་པའི་བོད་ལ་ཕར་བཀའ་འགྱུར་བསྟན་འགྱུར་བསྒྱུར་ཡོང་དུས་མགོ་ཡི་གེ་རྒྱ་གར་སྐད་དུ་ཟེར་ཡོང་གི་འདུག་བ། མང་ཆེ་བ་མེད་པ་ཡོད་མ་རེད། ཕར་བསྒྱུར་བྱ་ཡ་ཅིག་ཡིན་ན་རྒྱ་གར་ནས་བསྒྱུར་བྱ་ཡིན་ན་རྒྱ་གར་སྐད་དུ། བྱས་ཙང་རྒྱ་གར་སྐད་ཟེར་མགོ་དེ་རྒྱ་གར་སྐད་ཉུང་ཉུང་ཅིག་བཅུག་དགོས་ཡ་དེ། ཆོས་པའི་ཁུངས་བཙུན་པ་བསྟན་པ་ཡིན། རྒྱ་གར་ཆོས་ཀྱི་འབྱུང་གནས། རྒྱ་གར་གྱི་ནང་པའི་བསྟན་པ་དང་པོ་དར་ས་འདྲ་པོ་དེ་ཨ་ནི་རྒྱ་གར་རེད་བ། རྒྱ་གར་འཕགས་པའི་ཡུལ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་པའི་ཆོས་ཀྱི་འཁོར་ལོ་བསྐོར་རེད་བ། ད་གནང་ས་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ཆགས་ཡོང་དུས། འོ་ད་རྒྱ་གར་གྱི་འབྱུང་གནས་བྱས་གང་ན་ ད་རྒྱ་གར་ནས་ཕར་བྱུང་བསྡད་པ་ཅིག་ཡིན་ན། ཨ་ནི་ཆོས་དེ་ནང་པའི་ཆོས་རྒྱ་གར་ནས་ཕར་བྱུང་བསྡད་པ་ཅིག་ཡིན་ན་ཆོས་དེ་ཁུངས་བཙུན་པ་ཡིན་པ་འདྲ་པོ་ཞིག་དཔེར་ན་དེང་སང་ཅ་ལག་དེ་མ་སོང་ན་ཅ་ལག་དེ་ག་པ་ནས་ཐོན་པ་རེད་ཟེར། འོ་ད་ཅི་ཕྱི་རྒྱལ་ནས་ཐོན་རེད་ཟེར་དུས་ཅ་ལག་ཕྱི་རྒྱལ་གྱི་ཅ་ལག་རེད་ཟེར་དུས་འོ་ད་ཡག་པོ་ཡོད་རེད་ཟེར་བཤད་ཀྱི་ཡོད་རེད། དེང་སང་ཕྱི་རྒྱལ་ཅ་ལག་རེད་ཟེར་དུས་གང་ལ་འདུག་ད་ཡག་པོ་ཡོད་མེད་ཨ་ལས་ཧ་གོ་གི་མ་རེད་བ། དེ་ཡིན་ན། དེ་འདྲའི་གི་བཟོ་འདྲ་པོ་དེ་ཆོས་ཀྱི་འབྱུང་ཁུངས་འདྲ་པོ་དེ་རྒྱ་གར་འཕགས་པའི་ཡུལ་ཡིན་དུས་རྒྱ་གར་སྐད་དུ་ཟེར་ཏེ་མགོ་དེ་ཆོས་ཁུངས་བཙུན་པར་བསྟན་པ། ད་ད་ལྟ་དེ་མགོ་ལ་རྒྱ་གར་སྐད་ད་ཡོད་མ་རེད་དེ་ཡིན་ན་ཡང་ས་བཅད་ཁོ་རང་གི་ལ་ཆོས་ཁུངས་བཙུན་པར་བསྟན་པའི་ཞེས་མཛད་པ་པོའི་ཆེ་བ་བྱས་ནས་བསྟན་དགོས་ཀྱི་རེད། འོ་དེ་རེད། ད་འོ་ན་ཆོས་ཁུངས་བཙུན་པར་བསྟན་པའི་ཞེས་མཛད་པ་པོའི་ཆེ་བ། མཛད་པ་པོ། རེད་པ། ད་ཆོས་རྩོམ་མཁན་ཆོས་མཛད་མཁན་གྱི་མཛད་པ་པོ་དེ། མཛད་པ་པོ་དེ་བི་ཀའི་བསམ་གྱིས་མི་ཁྱབ་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཆོས་ལ་ཡིད་རྟོན་དགོས་ཀྱི་རེད་པས་ཟེར་ན། དེ་ཙམ་གྱིས་ཡང་ཡོང་གི་མ་རེད་པ། དཔེར་ན་ང་ཚོའི་བི་ཀའི་རྟོན་པ་བཞི། འོ་དེ་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཚིག་ལ་མི་རྟོན་དོན་ལ་རྟོན། འོ་ད་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་རྟོན་པ་བཞི་ཡོད་རེད་བ། རྟོན་པ་བཞི། མི་རྟོན་པ་བཞི། འོ་ད་དེ་ནས་ཆོས་ལ་རྟོན། དོན་ལ་རྟོན། ངེས་དོན་ལ་རྟོན། ཡེ་ཤེས་ལ་རྟོན། གང་ཟག་ལ་མི་རྟོན། ཚིག་ལ་མི་རྟོན། དྲང་དོན་ལ་མི་རྟོན། རྣམ་ཤེས་ལ་མི་རྟོན། རྟོན་རྟོན་ཟེར་ཡ་དེ་ཡིད་ཆེས་མི་ཆེས་རེད་བ། རྟོན་ཟེར་ཡ་དེ་ར་རྟོན་རེད་འདུག་པས། ར་ད་ད་ན་རོ་ཡིན་ཙང་ཨ་ནི་ཡིད་ཆེས་ལ་བྱེད་དགོས། འདི་ས་ད་ད་ད་མ་རེད། ཆོས་རྟོན་ཡ། བྱས་ཙང་གང་ཟག་བཟང་བའི་རྒྱུ་མཚན་གྱིས་ཨ་ནི་དེའི་ཆོས་དེ་བཟང་བ་ཡོང་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། མ་རེད་པས། དགེ་སློང་དག་གམ་མཁས་རྣམས་ཀྱིས། འོ་དེ་ནས་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་གང་ལ་རྟོན་པ་བཞི་བསྟན་གྱི་ཡོད་པ། དཔེར་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར། ལེགས་པར་བརྟགས་ལ་ང་ཡི་བཀའ། ལེགས་པར་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་དེ་གིས་ཨ་ནི་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། ང་ཡི་བཀའ་བླང་ཟེར་དེ་གིས་ཚིག་ལ་མི་རྟོན་དོན་ལ་རྟོན་པ། འོ་ད་དེ་ནས་ལེགས་པར་བརྟགས་ལ་ང་ཡི་བཀའ་བླང་ཟེར་དེ་གིས་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ནས་བླང་ཟེར་དེ་གིས་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་པ་གསུང་གི་ཡོད་པ། གང་ཟག་ལ་གུས་པ་བྱེད་ཡག་གི་ཆེད་དུ་ཨ་ནི་གང་ཟག་ལ་མི་རྟོན་ཟེར་དེ་རེད། དེ་ཡིན་ཙང་དེ་ནས། གང་ཟག་བཟང་བའི་རྒྱུ་མཚན་བྱས་ནས་ཨ་ནི་ཕ་གིའི་ཆོས་དེ་བཟང་བ་སྒྲུབ་ཐུབ་ཀྱི་རེད་པས་ཟེར་ན་དེ་སྒྲུབ་ཐུབ་ཀྱི་མ་རེད། དེ་ཙམ་གྱིས། འོ་ན་ད་ལྟ་དེ་ག་རེ་གསུང་གི་ཡོད་རེད། མཛད་པ་པོའི་ཆེ་བ། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར། ཆོས་ཁུངས་བཙུན་པར་བསྟན་པའི་ཆེད་དུ་ཨ་ནི་མཛད་པ་པོའི་ཡོན་ཏན་དེ། ཆོས་མཛད་པ་པོ་དེ་ཡར་གཏུགས་ཡོང་དུས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཐུག་བསྡད་པ་ཅིག་ཡང་དེ་ཧ་གོ་གི་ཡོད་རེད་པ། དེ་ཧ་གོ་གི་ཡོད་ཙང་ཨ་ནི་ཆོས་དེ་ཁུངས་བཙུན་པ་ཡིན་པ་ཅིག་ད་ཁས་ལེན་དགོས་མ་རེད་པས། ད་རྟགས་གསལ་བཏང་ན་བཏང་ཡང་ཡོང་གི་རེད་དེ། ཡིན་ན་ཡང་གང་ཟག་ལ་མི་རྟོན། ཆོས་ལ་རྟོན། དཔེར་ན་གང་ཟག་ཕ་གིའི་སྤྱོད་ལམ་འདྲ་པོ་ག་འདྲ་ཅིག་ཡིན་པ་ཡིན་ན། སྤྱོད་ལམ་ཡག་ཉེས་ག་འདྲ་ཅིག་ཡིན་པ་ཡིན་ན། དེས་བརྩམས་བཞག་ཡག་གི་ཆོས་དེ་ལ་བརྟག་དཔྱད་བྱས་ནས་མ་ནོར་བ་ཅིག་དང་ལམ་མ་ནོར་བ་ཅིག་བསྟན་བཞག་ཅིག་ཡིན་ན་དེ་ལ་ཡིད་རྟོན་དགོས་རེད། འོ་དེ་རེད། གང་ཟག་ལ་མི་རྟོན་ཆོས་ལ་རྟོན། ད་ཆོས་དེ་ཚིག་དེ་དཔེ་སྙན་སྙན་འདྲ་པོ་དཔེ་སྙན་པོ་བསྒྲིགས་བཞག་ཡ་འདྲ་པོ་ཡིན་མདོག་ཁ་པོ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་དོན་དེ་ཕྱིན་ཅི་ལོག་བྱས་བཞག་པ་ཅིག་ཡིན་ན། རེད་པ་ད། དོན་དེ་ཕྱིན་ཅི་ལོག་ཏུ་བཤད་བཞག་ཅིག་ཡིན་ན་ཚིག་དེ་སྙན་པོ་ཞེ་པོ་ཅིག་མ་དག་དག་པོ་འདྲ་པོ་ཅིག་རེད་པ་ད། དག་ཆ་དང་དག་དག་པོ་འདྲ་པོ་ཅིག་སྙན་སྙན་པོ་འདྲ་པོ་ཅིག་མ་བང་སྒྲིག་སྟངས་སྙིང་རྗེ་པོ་ཞེ་པོ་ཅིག་བསྒྲིགས་བཞག་ཡོད་ན་ཡང་དོན་དག་དེ་ལམ་ཕྱིན་ཅི་ལོག་བསྟན་བཞག་ཅིག་ཡིན་ན། དེ་ལ་ཡིད་རྟོན་ཡ་ཡོད་མ་རེད་ཚིག་ལ། རེད་པ་ད། དོན་དེ་དཔེ་ཕྱིན་ཅི་ལོག་ཕྱིན་པ་རེད་པ། བྱས་ཙང་ཚིག་ལ་མི་རྟོན། དོན་ལ་རྟོན་དགོས་རེད། ཚིག་ད་སྙན་པོ་ཡོད་རེད་དེ་དོན་དག་དེ་ཕྱིན་ཅི་ལོག་ཆགས་བསྡད་ཡོད་རེད། རེད་བ། ད་དཔེར་ན་སྒྲུང་གི་བཟོ་འདྲ་པོ་དང་། འོ་ད་དེ་ནི་ཆགས་ལམ་བསྟན་བཞག་ཡག་གི་བཟོ་འདྲ་པོ། བསྟན་བཅོས་འདྲ་པོ་དེ་ཚོ་སྙན་པོ་ཞེ་པོ་ཅིག་ཡོད་རེད་བ། ད་མར་ཀློག་ཡོང་དུས་མ་རེད་ཟེར་ཡ་མཛུབ་གུ་བཙུགས་ཡ་གཅིག་ཡང་ཡོད་མ་རེད་དེ། ཁོས་ཞེ་དྲག་ཕན་ཐོགས་ཡོད་མ་རེད་བ། དེ་ལ་ཡིད་ཆེས་སྟོན་ཡ་ཡོང་གི་མ་རེད་བ། དེ་ད་མཚན་གཞི་འདྲ་པོ་རེད། འོ་དེ་རེད། ད་དོན་དག་ཡག་པོ་ཅིག་ཚིག་ཡག་པོ་སྙན་པོ་འགྲིག་པོ་དོན་དག་ཡག་པོ་ཅིག་ཡིན་ན་ཡང་དོན་དག་དེ་ལ་དོན་དག་ཡོད་རེད། གནས་ལུགས་མཐར་ཐུག་པ་པའི་ཕ་གིའི་གནས་ལུགས་མཐར་ཐུག་པ་སྟོང་པ་ཉིད་གཏན་ལ་ཕབ་པ་ལ་ཕྱིན་ཅི་མ་ལོག་པ་ཅིག་རེད་འདུག་ན། རེད་བ། ད་སྟོང་པ་ཉིད་གཏན་ལ་ཕབ་ཡ་ལ་ཕ་གིའི་ཕན་ཡ་ཅིག་དང་དེ་ལ་ཕ་གིའི་མི་གནོད་ཡ་འདྲ་པོ་དེ་འདྲ་ཅིག་རེད་འདུག་ན། ཨ་ནི་ངེས་དོན་ལ་སྟོན། རེད་བ། ད་མ་གཏོགས་ཕ་གིའི་ཁ་ཐུག་གི་ཕ་གིའི་དོན་དག་ཅིག་ཡོད་རེད་བ། ད་ཁ་ཐུག་གི་དོན་དག་དེ་ཕ་གིའི་ཅིག་འགྲིག་བསྡད་ཡོད་ན། སྟོང་པ་ཉིད་གཏན་ལ་ཕབ་ཡ་ལ་འགྲིག་གི་མི་འདུག་ན། ངེས་དོན་སྟོང་པ་ཉིད་གཏན་ལ་ཕབ་ཡ་ལ་འགྲིག་གི་མི་འདུག་ན། ཨ་ནི་དེ་ནི་དྲང་དོན་ལ་མི་སྟོན། རེད་བ། ད་ངེས་དོན་ལ་སྟོན། འོ་དེ་རེད་ད། དེ་ཡང་མཐར་གཏུགས་ན་རྣམ་ཤེས་ལ་མི་སྟོན། ད་ང་ཚོའི་བའི་སོ་སོ་སྐྱེ་བོ་ཕལ་པའི་ཕ་གིའི་ཡིད་ཀྱི་སྣང་བ་དེ་ལ་ངེས་པ་ཡོད་མ་རེད་བ། ག་རེ་ཡིན་ནའི་ཐོག་མ་མེད་པ་ནས་ཕ་གིའི་བག་ཆགས། བདེན་འཛིན་བག་ཆགས་རེད། ད་ག་རེ་མང་པོ་ཅིག་གིས་བསླད་ཡིན་ཙང་སྣང་བ་ལ་ངེས་པ་ཡོད་མ་རེད། ངེས་པ་མེད་པ་ཡིན་ཙང་སོ་སོ་ལ་སྣང་བ་ཤར་བ་ནང་ལྟར་གྱི་ཕ་གི་དེ་རེད་ཡོད་མ་རེད། སོ་སོ་ལ་སྣང་བ་ནང་ལྟར་གྱི་གྲུབ་ཡོད་མ། ང་ཚོ་མང་ཆེ་ཅིག་ལ་སྣང་བ་དེ་སྣང་བ་ལིང་ལིང་དེ་རང་སོར་བཞག་ནས་སྒོ་ཕྱུགས་རྭ་ཅན་ཅིག་འཚོ་སྐད་འདུག་པའི་གསུང་ཡང་འདྲ་པོ་རེད། གང་ག་ལ་བདེན་འཛིན་གྱི་སྣང་བ་ཡོད་རེད་བ། ཡོད་རེད་དེ་སྣང་བ་ལྟར་དུ་གྲུབ་མེད་བ། ཨ་ལས་དེ་ལ་ཆ་བཞག་ན། བྱས་ཙང་དེ་འདྲ་ཡིན་ཙང་རྣམ་ཤེས་ལ་སྟོན་ཡ་ཡོད་མ་རེད། ཡིད་རྟོན་བྱེད་ཡ་ཡོད་མ་རེད། སོ་སོ་ལ་སྣང་བ། དཔེར་ན་སོ་སོ་དགེ་བའི་བཤེས་གཉེན་ཐ་མལ་པ་ཅིག་མ་གཏོགས་སྣང་གི་མེད་བ། སྣང་གི་མ་རེད་བ། ད་ང་དང་ང་འདྲ་བ་ཡིན་ན་ཐ་མལ་པ་རེད་བ། ད་རེད་དེ་དགེ་བའི་བཤེས་གཉེན་ཐ་མལ་པ་རེད་པས་ཟེར་ན་ཐ་མལ་པ་རེད་ཡོད་མ་རེད། སངས་རྒྱས་དངོས་རེད་བ། ང་ཚོ་མཇལ་གི་མ་རེད་བ། མཚན་བཟང་པོ་32་དཔེ་བྱད་བཟང་པོ་སྤྲས་བསྡད་པ་ཅིག་མི་འདུག་བ། དེ་འདྲ་ཅིག་མཇལ་གི་མི་འདུག་བ། དེ་སོ་སོ་སྣང་བ་ལ་ངེས་པ་ཡོད་མ་རེད། བྱས་ཙང་རྣམ་ཤེས་ལ་མི་རྟོན། ཡེ་ཤེས་ལ་རྟོན། འོ་ད་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་པ། འོ་ད་རྟོགས་པའི་ཡེ་ཤེས། འོ་ད་རྒྱལ་སྲས་འཕགས་པ་ཚོ་གི་ཕ་གི། འོ་ད་གཟིགས་ཚུལ་དེ་ལ་ཡིད་རྟོན་དགོས་རེད། འགྲིག་སོང་ང་། འོ་དེ་བྱས་ན་ད། ད་ཨ་ལེ་དེ་ནས་འཕྲོས་སོང་རེད་བ། ད་ཨ་ལེ་ཡོད་ཤོག་དེ་ནས་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་བ་དེ་བྱས། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ནི། དེ་ཡང་ཁ་སང་ཞུས་པ་ལྟར་ཉམས་སུ་བླང་བྱའི་ཆོས་ནི་རྒྱ་གར་མཁས་པའི་ལུགས་བཞིན་སྟོན་པ་སངས་རྒྱས་ཀྱི་གསུང་པཎྜི་ཏས་གཏན་ལ་ཕབ། གྲུབ་པའི་དབང་ཕྱུག་རྣམས་ཀྱིས་བསྒོམས་ནས་ཉམས་རྟོགས་ཐུགས་རྒྱུད་ལ་འཁྲུངས་པ་ཞིག་དགོས་ཀྱི། རང་གི་ངོས་ནས་ཀྱང་དད་པ་དང་ཤེས་བརྩོན་གྱིས་མི་ཡོང་བའི་ཁར། རེད་བ། ད་སོ་སོའི་ངོས་ནས་ཕ་གི་དད་པ་དང་ཕ་གི་དེ་ནས་གོ་བ། ཨ་ནི་བརྩོན་འགྲུས། ག་རེ་གི་ཐོག་ནས་པའི་ཞེ་དྲག་མེད་པའི་ཡོང་གི་མེད་པའི་རེད་བ། ད་ཡོང་གི་མེད་པའི་གང་དེ་ལ་ད་ཆོས་ཡང་ལྟར་སྣང་ཞིག་ཉམས་སུ་བླངས་ན་འབྲས་བུ་གང་ཡང་མི་འབྱུང་ཞིང་། ཤེས་རབ་དང་བརྩོན་འགྲུས་ཅན་མང་པོ་ཆུད་ཟོས་སུ་སོང་བ་མཐོང་ཆོས་ལྟར་ཡིན། གཞན་དུ་ཟབ་ཟབ་ལྟར་སྨྲ་བའི་དག་སྣང་སོགས་ཇི་ལྟར་ཡིན་ཡང་སྔར་ཞུས་པ་ལྟར་ལྷ་ཡི་སྒྲུབ་ཐབས་འདྲ་དང་དེ་ལ་བརྟེན་ནས་ལས་ཚོགས་འདྲ་སྒྲུབ་པའི་ཐབས་ཙམ་ལས་ལམ་གྱི་གཙོ་བོ་རྣམ་གསུམ་ལ་མྱོང་བ་འདོན་ལུགས་ལྟ་ཅི། སྐྱབས་གསུམ་གྱི་ངོས་འཛིན་ཁྱད་པར་བ་ཞིག་ཀྱང་མི་འབྱུང་ལ། དེས་ན་འདིར་ཆོས་མགོ་གང་ལ་ཐུག་དགོས་པ་ལྟར་ཆོས་ཀྱི་མགོ་ཡང་སྟོན་པ་སངས་རྒྱས་ལ་ཐུག་པ་ཞིག་དགོས་པས། འདི་ལ་ལུང་ཁུངས་ཡོད་ཅིང་རྒྱས་པ་འཆད་ཤེས་ན་སྟོན་པ་སངས་རྒྱས་ནས་བཟུང་བརྒྱུད་པའི་བླ་མ་ཀུན་གྱིས་ལམ་འདི་ཉིད་ལ་བརྟེན་ནས་གོ་འཕང་བརྙེས་པའི་ཚུལ་གྱི་རྣམ་པར་ཐར་པ་འཆད་དགོས་ཀྱང་ཧ་ཅང་མང་བས་ཞུ་མ་ཁོམ་ཞིང་ཟེར། ད་མཛད་པ་པོའི་ཆེ་བ་དེ་རྒྱས་པ་བྱེད་ཀྱི་ཡིན་ན་ལམ་རིམ་བླ་མ་བརྒྱུད་པའི་བླ་བརྒྱུད་རྣམ་ཐར་ཡོད་རེད་བ། ད་འོ་ད་དེ་ཆ་ཚང་འཆད་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ནས་འོ་ད་དྲིན་ཅན་རྩ་བའི་བླ་མའི་བར་གྱི་བླ་མ་བང་བསྒྲིགས་ནས་ཡོད་རེད་བ། དེ་ཚོ་གང་ག་གི་པའི་མཛད་པ་རྣམ་ཐར་དེ་འཆད་དགོས་ཀྱི་རེད་གསུངས་པ་རེད། རྒྱས་པ་བྱུང་ན། ད་དེ་ཚོ་ཁོང་གི་རེད་བ། ད་ཁོང་གི་མེད་པ་ཡིན་ཙང་ཧ་ཅང་མང་བས་ཞུ་མ་ཁོམ་ཞིང་། མདོར་བསྡུས་ཙམ་ཞུས་ན་ཞེས་སྟོན་པ་ནས་ཇོ་བོའི་བར་གྱི་བརྒྱུད་པའི། དེ་ནས་ད་ད་གིན་གསུངས་སོང་ང་། ཇོ་བོའི་བར་གྱི་བརྒྱུད་པའི་བཀའ་བབས་མི་འདྲ་བ་གཉིས། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། མཆོག་གི་སྤྲུལ་སྐུ་རྣམ་པ། འོ་ད་འཛམ་བུའི་གླིང་དུ་པའི་བསམ་བཞིན་དུ་ད་སྐྱེ་བ་བཞེས་པའི་ཚུལ་བསྟན་ནས། ད་མཛད་པ་12་བསྟན་པ་རེད་བ། ད་སྐྱེ་བ་ཡོངས་སུ་ག་ས། འོ་ད་དེ་ནི་སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་ནས་ནི་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོ་འཁོར་བཅས་དགྱེས་རོལ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བདུད་སྡེ་འཇོམས་དང་རྫོགས་པ་ནི་ཟེར་ནས། ད་མྱ་ངན་ལས་འདས་པའི་མཛད་པ་དང་བཅས་པ་བྱས་ནས། མཛད་པ་12་བསྟན་པ་རེད་བ། མཛད་པ་12། དེའི་ནང་ནས་མཛད་པ་ཀུན་ནས་མཆོག་འོ་ནི་གསུང་གི་མཛད་པ་མཆོག་ཡིན་གསུངས་པ་ན་ད། འོ་ད་ཆོས་ཀྱི་འཁོར་ལོ། ཕ་གི་རིམ་པ་གསུམ་དུ་བསྐོར་ནས་ཕ་གི། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། འོ་ད་དེ་ནས། ཕ་གི་དེ་ནས། རེད་བ་ད། རྡོ་རྗེ་གདན་ལ་ཕ་གི། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། དེ་ནས་སངས་རྒྱས་པའི་མཛད་པ་མཛད། ད་ས་ག་ཟླ་བའི་ཚེས་པ་15་ལ། ཨ་ནི་སངས་རྒྱས་པའི་མཛད་པ་མཛད། ད་དེ་ནས་ཕར་ཕེབས་ནས་ཝཱ་ར་ཎ་སི་ལ། ཨ་ནི་ཆོས་ཀྱི་འཁོར་ལོ་བདེན་བཞིའི་ཆོས་འཁོར་རེད་བ་ད། འཁོར་ལོ་དང་པོ། འོ་ད་བདེན་བཞིའི་ཆོས་འཁོར་ཝཱ་ར་ཎ་སི་ལ་དེ་ནས་འཁོར་ལྔ་སྡེ་བཟང་པོ་ལ་སོགས་པའི་འོ་ད་འཁོར་ཚོགས་ལ་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་ནས། བདེན་པ་བཞི་ལས་བརྩམས་པའི་དེ་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་བསྐོར། དེ་ནས་བྱ་རྒོད་ཕུང་པོའི་རི་ལ། བདེན་བཞིའི་ཆོས་འཁོར་དེ་ཕ་གི་དེ་རེད་བ་དང་། དྲུག་པའི་ཚེས་4། ཚེས་4་གཉིས་གཉིས་བྱས་ན་ཚེས་5་6་འདྲ་བོ་ཆགས་འགྲོ་གི་ཡོད། ད་ཡོངས་གྲགས་འདྲ་བོ་ཚེས་4་རེད། དྲུག་པའི་ཚེས་4་ལ། འོ་ད་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་གསུངས་པའི་སྒང་ལ། ཨ་ནི་ཡི་གེ་བསྐུལ་མ་ཞུས་ནས་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་དང་དེ་ཚོ་གིས་ཕ་གི་ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ཕ་གི་ཡི་གེ་ཞུས་ནས། ཨ་ནི་དྲུག་པའི་ཚེས་4་ལ་དེ་ནི་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར། འོ་དེ་རེད། ད་དེ་ནི་དེའི་ཕྱི་ལོ་ཟེར་བ་རེད་པ་ན། ཨ་ནི་ཕ་གི་ལ་དེ་ནི་ནག་པ་ཟླ་བའི་ཚེས་པ་15། ཟླ་བ་གསུམ་པའི་ཚེས་པ་15་ལ། དེ་ནི་བྱ་རྒོད་ཕུང་པོའི་རི་ལ་བཀའ་བབས་པ། འོ་ད་དེ་ནི་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཁོར་བསྐོར། ཡུམ་ད་ལྟ་ང་ཚོའི་ཀློག་ཡ་འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ་ཟེར་གྱི་འདུག་བ། འོ་ད་དེའི་སྐོར་དེ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་མེད་པའི་འཁོར། འཁོར་ལོ་གཉིས་པ་དེ། འོ་ད་དེ་དུས་བསྐོར། དེ་དང་མཉམ་དུ། དེ་དང་དུས་མཉམ་དུ་ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས། འོ་ད་དཔལ་ལྡན་འབྲས་སྤུངས་ཀྱི་འོ་ད་བུམ་པའི་ནང་ལོགས་ལ་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ད་ལྟ་ད་ཆོས་ཞེ་དྲག་ཡོད་མ་རེད་པ། ད་ཆེན་པོ་ཞེ་པོ་ཅིག་འོ་ད་དེའི་ནང་ལོགས་ལ་བའི་འཁོར་ཚོགས་པའི་སྟོང་ཕྲག་མང་པོ་བྱུང་ཡ། མ་གཞི་ད་ཡེ་ཤེས་ཀྱི་རང་སྣང་ལ་གྲུབ་བསྡད་པ་འདྲ་བོ། སངས་རྒྱས་ཀྱིས་བྱིན་གྱིས་བརླབས་བཞག་པའི་བྱིན་གྱིས་བརླབས་ཡོང་དུས། ཡུལ་ཆུང་ཆུང་ཅིག་ཡིན་ན་ཡང་དཔེ་ཆེན་པོ་ཆགས་འགྲོ་གི་ཡོད་རེད། བྱ་རྒོད་ཕུང་པོའི་རི་དེ་ཆུང་ཆུང་ཅིག་མ་གཏོགས་མི་འདུག་བ། ང་ཚོ་ད་ལྟ་འགྲོ་བའི་སྒང་ལ། ཆོས་འཁོར་བསྐོར་བའི་ཚེ་ནང་ལ་མི་100་200་ཞེ་གང་འཚང་ཁ་རྒྱབ་དགོས་ཡ་ར་བོ་ཆགས་བསྡད་ཀྱི་འདུག་བ། འདུག་སྟེ་དེ་དུས་པའི་འཁོར་ཚོགས་པའི་མང་པོ་ཞེ་པོ་ཅིག་སངས་རྒྱས་ཀྱིས་བྱིན་གྱིས་བརླབས་བཞག་རེད་བ། སངས་རྒྱས་ཀྱིས་བྱིན་གྱིས་བརླབས་བཞག་ཡོད་དུས་ག་རེ་ཡིན་ནའང་ཡོང་ཡ་འདྲ་བོ་ཅིག་རེད། མཚམས་གཅིག་ལ་པའི་སངས་རྒྱས་པའི་འཇིག་རྟེན་པའི་ཐུགས་པའི་མངོན་དུ་མཛད་ཡོང་དུས་སྒང་ལ་འབུ་སྲིན་ཚུན་ཆད་ཀྱིས་སངས་རྒྱས་ཀྱི་ཐུགས་ལ་ག་རེ་དྲན་པ་དེ་ཧ་གོ་ཡ་འདྲ་བོ་གནང་ཡ་ཡོད་རེད། ཐུགས་ལ་ག་རེ་དྲན་གྱི་ཡོད་པ་དེ་འབུ་སྲིན་ཚུན་ཆད་ཀྱིས་ཧ་གོ་ཡ་འདྲ་བོ། དུས་རྒྱུན་འབུ་སྲིན་གྱི་ལ་མངོན་ཤེས་ཡོད་མ་རེད་བ། ཡོད་མ་རེད་དེ་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཡོང་དུས་དེ་འདྲ་ཆགས་ཀྱི་ཡོད་རེད། ཨོ་དེ་འདྲའི་གི་བཟོ་འདྲ་བོ་རེད། ད་གང་བྱས། ལྷོ་ཕྱོགས་པའི་ཕ་གི་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ལ། དེ་ནས་གསང་སྔགས་ཀྱི་ཆོས་འཁོར་བསྐོར་ཡ་དང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ད་དེ་ནས་གསུང་ཡ་གཉིས་དུས་གཅིག་ཏུ་གསུངས་པ་ཡིན། འོ་ད་དེ་རེད། དེ་གསུང་ཡ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེང་གཞི་གི་ནང་ལོགས་ལ། གསུངས་ནས་ཕ་གི་གླེང་གཞི་དང་ཡོངས་གཏད་ཀྱི་ནང་ལོགས་ལ། འོ་ད། འོ་ད་དེ་ནས་ང་ད་ལྟ་ཕ་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་གསུང་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་དེ་ང་ཨ་ནི་ད་ལྟ་ཕ་གི་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཀྱི་ཡུལ་ལ་གསང་སྔགས་ཀྱི་ཆོས་འཁོར་གསུང་མཁན་དེ་ཡང་ང་ཡིན་གསུངས་པ་རེད། ང་ཡིན། དེ་ཡིན་པ་དེ་ངའི་ལྕེ་དེ་མི་འདྲ་བ་ཅིག་ཡོད་རེད། ལྗགས་དེ་འདུག་སེ་བརྐྱངས་ནས་འདུག་སེ་བྱས་ནས་ཕ་གི་ས་ལ་ཐུག་པ་འདྲ་པོ་བརྐྱངས་ནས། ད་ལྟོ་མི་འདྲ་བ་ཡིན་པ་པའི་བསྟན་ཡ་འདྲ་པོ་ཅིག་རེད་པ། ད་མ་ཚུ་ད་རྫུ་འཕྲུལ་དེ་ལས་ལྷག་པ་གནང་རྒྱུ་ཡོད་རེད་པ། ཡོད་ཡ་ད། འོ་འདུག་སེ་བྱས་ནས་ཡིད་ཆེས་པའི་དོན་དག་ལ་འོ་འདུག་གསུངས་རེད། ད་ཆོས་འཁོར་བསྐོར། བྱས་ཙང་དེ་ནས་ད་འཁོར་ལོ་བར་པ་བསྐོར་ནས་ད་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་དེ་ནས་དེ་གའི་འཁོར་ལོ་ཐ་མ་དེ་བསྐོར་ར་བ་ད། ད་ད་ལྟ་འཁོར་ལོ་བར་པའི་སྐབས་སུ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་ནས་དངོས་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་གཉིས་གསུངས་ནས། དངོས་བསྟན་སྟོང་ཉིད་ཀྱི་ལམ་གྱི་རིམ་པ་ད་ཟབ་མོའི་ལམ་གྱི་རིམ་པ་དེ། ཨ་ནི་མར་གདུལ་བྱ་ལ་བསྟན་ཡ་དང་འཆད་སྤེལ་བྱེད་ཡ་འདྲ་པོ་གི་བཀའ་བབས་ཡ་འདྲ་པོ་རེད་པ་ད། བཀའ་བབས་ཡ་འདྲ་པོ་དེ་རྗེ་བཙུན་འཇམ་དཔལ་དབྱངས་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་ཡོད་རེད་པ་ད། རྗེ་བཙུན་འཇམ་དཔལ་དབྱངས་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་བཞུགས་བསྡད་པ་ལ་འོ་ད་བཀའ་བབས་ནས། ཟབ་མོའི་ལམ་གྱི་རིམ་པ་དེ། སྦས་དོན་མངོན་རྟོགས་ཀྱི་རིམ་པ་ལམ་གྱི་རིམ་པ་དེ་ཚོ་བཀའ་བབས་ས་དེ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ། བྱམས་འཇམ་དབྱངས་གཉིས་ལ་བཀའ་བབས། ད་དེ་ནས་མར་རྗེ་བཙུན་བྱམས་པ་མགོན་པོ་ནས་ཨ་ནི་འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནས་ད་འདི་ནང་ལ་ཡོད་རེད་ལོ་རྒྱུས། རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནས་ལོ་12བར་དུ་བསྒྲུབས་ནས་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་དགའ་ལྡན་གྱི་ཡུལ་ལ་ཕེབས། ལྷ་ཡི་བྲོ་གར་གཅིག་གི་རིང་ག་ལ་མི་ལོ་50ཙམ་ཅིག་གི་ལྷ་ཡི་བྲོ་གར་གཅིག་གི་རིང་ག་ལ་བྱམས་ཆོས་སྡེ་ལྔ་ལ་སོགས་པ་དེ་ཚོ་གང་ཅི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་གང་ག་ལོ་གསན་ནས་ཨ་ནི་འཛམ་བུ་གླིང་ལ་མར་ཕེབས། ཨ་ནི་དར་ཞིང་རྒྱས་པར་མཛད་ནས། འོ། ད་དེ་ནས་མར། དེ་རེད་པ་ད་བྱམས་པ་ཐོགས་མེད་དབྱིག་གཉེན་རྣམ་གྲོལ་སྡེ་ཕྱོགས་སྡེ་དུལ་བའི་སྡེ་དང་གྲགས་པའི་སེང་བཟང་ཀུ་ས་ལི་གཉིས་གསེར་གླིང་པ། འོ་ད་དེ་ནས་མར་བྱས་ནས། དེ་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པ་ནས་མར་བྱས། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་དུ་མར། འོ་འདུག་སེ་རེད། རྗེ་བཙུན་འཇམ་པའི་དབྱངས་ནི། ཨ་ནི། བི་ཀའི་མགོན་པོ་ཀླུ་སྒྲུབ་བྱས། བྱས་ནས་མར། དེ་ནས་རེད་པ་ད། ད་གང་བྱས་མར་ཟབ་མོའི་ལམ་གྱི་རིམ་པ་དེ་རེད། དེ་ནས་ལམ་གྱི་རིམ་པ། ད་ལྟ་སྦྱོར་ཆོས་ཀྱི་བླ་བརྒྱུད་ནང་ལ་ཡོད་བསྡད་པ་ནང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་མར་བྱས་ནས། དེ་བྱས་ནས་ཟབ་རྒྱས་གཉིས་ཀྱི་བཀའ་བབས་སྟངས་འོ་འདུག་སེ་རེད། ལམ་གྱི་རིམ་པ། དེ་ནས། དེ་ལྟར་ཇོ་བོ་ནས་བརྒྱུད་པའི་ཆུ་བོ་གཅིག་འདྲེས་སུ་གྱུར་ཏེ། ཇོ་བོ་འདི་རེད་པ་ད། བཀའ་བབས་མི་འདྲ་བ་གཉིས་སུ་བྱུང་ལུགས། ཇོ་བོ་ནས་བརྒྱུད་པའི་ཆུ་བོ་གཅིག་འདྲེས་སུ་གྱུར་ཚུལ་རྣམས་མདོར་བསྡུས་ཏེ་གསུངས་སམ། དེ་ལྟར་ཇོ་བོ་ནས་བརྒྱུད་པའི་ཆུ་བོ་གཅིག་འདྲེས་སུ་གྱུར་ཏེ། ཇོ་བོས་བོད་དུ་མུན་ཁུང་གི་གསེར་ལ་སོགས་པའི་དངོས་པོ་སྒྲོན་མེས་གསལ་བར་བྱས་པ་ལྟར། འདིས་ཀྱང་བྱང་ཆུབ་ཀྱི་ལམ་གསལ་བར་བྱས་པས་བྱང་ཆུབ་ལམ་སྒྲོན་ཟེར་ད་མཛད། བྱང་ཆུབ་ལམ་སྒྲོན་ཞུ་དགོས་ཡ་དེ། ལམ་གྱི་སྒྲོན་མ། སྒྲོན་མ་ཟེར་ན་མཆོད་མེ་རེད་པ་ད། མུན་པ་སེལ་ཡ་ལ་འོ་དེ་རེད། བྱང་ཆུབ་ལམ་སྒྲོན་མཛད། ལམ་རིམ་ལམ་རིམ་ཞེས་མིང་གི་ཐ་སྙད་ཀྱང་དེ་ནས་བྱུང་། དེ་ཕྱིན་ཆད་ལམ་རིམ། ལམ་མཆོག་ལམ་མཆོག་སྒོ་འབྱེད་ཟེར་རོ། ལམ་རིམ་ཟེར། བསྟན་རིམ་སོགས་ཐམས་ཅད་ཀྱི་བཤད་བྱ་རྩ་བའི་གཞུང་དེ་ལམ་སྒྲོན་ཡིན་པས། ཇོ་བོ་ཡང་དེ་རྣམས་དོན་གྱིས་མཛད་པ་པོར་སོང་བས། རྗེ་བདག་ཉིད་ཆེན་པོས་ཀྱང་ལམ་རིམ་ཆེན་མོའི་ནང་དུ་ས། དེ་མཛད་པ་པོ་ཉིད་འདི་ཡང་མཛད་པ་པོའོ་ཞེས་གསུངས་པ་རེད། འོ་འདི་རེད་ན། ད་དོན་གྱི་དེ་ནི། བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བྱང་ཆུབ་ལམ་རིམ་ཆེན་མོ་པའི་མཛད་པ་པོ། དོན་གྱི་མཛད་པ་པོ་སོང་བ་ཡིན། འོ་འདི་རེད། འདི་ནི་འདི་ཡང་མཛད་པ་པོའོ་ཞེས་གསུངས་པ་རེད། དེ་མ་གཏོགས་དེ་ནི་རྗེ་བདག་ཉིད་ཆེན་པོའི་ལམ་སྒྲོན་མཛད་མཁན་གྱི་དེ་ནི་ཇོ་བོ་རྗེ་དེ་རྗེ་རིན་པོ་ཆེ་དང་ཐུགས་རྒྱུད་གཅིག་པ་ཡིན་ཟེར་ནས་གསུངས་པ་རེད་པས་ཟེར་ན་དེ་མ་རེད། དེ་འདྲ་གསུང་གི་མ་རེད། གཅིག་དེ་དང་ཐུགས་རྒྱུད་གཅིག་ཡིན་མདོག་མདོག་འདྲ་པོ་རེད་པ་ད། ཡོན་ཏན་བུམ་ནང་གི་མར་མེ་འདྲ་པོ་བྱས་ནས་སྦས་ནས་བཞུགས་ཀྱི་ཡོད་ཙང་། ད་དོན་གྱི་མཛད་པ་པོ་རེད། དོན་དག་བྱང་ཆུབ་ལམ་གྱི་སྒྲོན་མ་ནི་གང་གསུངས་པ་དེ་དང་གཅིག་པ་ཡིན་གསུང་ཡ་ལ་ཅི་རེད་ད། ལམ་རིམ་ཆེན་མོ་འདི། ཞེས་གསུངས་པ་རེད། དེས་ན་འདིར་ཇོ་བོའི་རྣམ་ཐར་རྒྱས་པར་འཆད་དགོས་མོད། དེ་ཙམ་མི་ཆོག་ཀྱང་མདོར་བསྡུས་ཙམ་ཞུས་ན། དེ་ལ་གསུམ། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། གཉིས་ནི་བསྟན་པ་ལ་བྱ་བ་མཛད་པའི་ཚུལ། དང་པོ་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ལ། ཇོ་བོ་ཆེན་པོ་འཁྲུངས་པའི་ཡུལ་ནི། རྒྱ་གར་ཀལ་ཀ་ཏའི་ས་ཁོངས་ཤིག་ཏུ་ཡོད་པར་གསུངས། སྐྱབས་རྗེ་རྡོ་རྗེ་འཆང་སྔོན་མ་གསུང་ཆོས་སྒང་ལ་མཚམས་སུ་གསུང་གི་ཡོད་པ། ད་སྔ་མ་སྔ་མ་གནས་གཟིགས་ཕེབས་པའི་སྒང་ལ་57ལོ་དེ་བ་མིན་འགྲོ། ཀ་ལི་ཀ་ཏ་དེ་བ་སྐྱབས་རྗེ་རྡོ་རྗེ་འཆང་ཆིབས་བསྒྱུར་གནང་རྩིས་སྤྲོད་གནང་གནང་ནས་ཨ་ནི་ཇོ་བོ་རྗེ་སྔ་མ་པའི་འཁྲུངས་ས་གི་རྒྱལ་པོའི་ཁང་པ། དེ་ཚོའི་ད་ཆ་ཚང་ད་ཡོད་མེད་གང་ཤེས་དེ་གཞི་འདྲ་པོ་དེ་འདྲའི་གཟིགས་པའི་བཟོ་འདྲ་པོ། དེ་ནས་འོ་དེ་ཡིན་པ་ལ་དེ་ནས། ཀ་ལ་ཀ་ཏའི་ས་ཁོངས་ཤིག་ཏུ་ཡོད་པར་གསུངས། ད་བང་ལ་དེ་ཤི་རེད་ཟེར་ཡ་འདྲ་པོ་དེང་སང་དེ་འདྲའི་ད་ཡོད་རེད་པ། ད་བཤད་ཡིན་ན་ཡང་སྐབས་དེ་ལ་འདུག་སེ་ཡིན་པ་འདྲ། རྒྱ་གར་ཀ་ཏའི་ས་ཁོངས་ཤིག་ཏུ་ཡོད་པར་གསུངས། དཔེར་ན་འདི་ནས་སངས་རྒྱས་ཐུགས་རྗེ་ཅན་འཁྲུངས་ས་ཡང་ལུམ་བི་ནི་རེད་པ། ད་ལུམ་བི་ནི་ད་ལྟ་ཨ་ནི་བལ་ཡུལ་གྱི་ས་ཁོངས་རེད་དེ་ཡོད་རེད་པ། ད་བལ་ཡུལ་གྱི་ས་ཁོངས་པའི་གི་ཏག་ཏག་རེད་དེ་ཡོད་རེད་པ། ད་སྐབས་སྐབས་ལ་སྐབས་སྐབས་ཡང་རྒྱ་གར་གྱི་ས་ཁོངས་ཆགས། སྐབས་སྐབས་བལ་ཡུལ་གྱི་ས་ཁོངས་ཆགས། ད་དེ་འདྲའི་འགྱུར་འགྲོ་ཡ་ད་མང་པོ་ཡོད་རེད་པ། ད་དཔེར་ན་སངས་རྒྱས་འཁྲུངས་པའི་སྒང་ལོ་སྟོང་ཕྲག་གཉིས་གསུམ་གཉིས་ལྷག་ལྷག་གོང་ལ་ཡིན་དུས། ཨོ་དེ་རེད། དེ་ཡིན་ཙང་བོད་ཀྱི་བི་གའི་བསྟན་བཅོས་མང་པོ་ནང་ལ་འདི་ནི་སངས་རྒྱས་འཁྲུངས་ས་རྒྱ་གར་འཕགས་པའི་ཡུལ་ཡིན་པ་གཞི་བཞག་བྱས་ནས་གསུངས་ཡོད་རེད། དེ་ནོར་ཡོད་མ་རེད། རེད་པ། ད་དེ་ནོར་བཞག་ད་ལྟ་ལྟ་ད་དེ་བལ་ཡུལ་གྱི་ས་ཁོངས་རེད་འདུག་བ་ཟེར། བལ་ཡུལ་ས་ཁོངས་དེ་རེད་ཡོད་རེད་པ། རེད་པ། ད་ཨོ་འདུག་སེ་རེད། སྔ་མ་སངས་རྒྱས་འཁྲུངས་པའི་སྒང་ལ་བལ་ཡུལ་ཟེར་རྒྱ་གར་ཟེར་དབྱེ་འབྱེད་ཞེ་དྲག་མེད་པ་ཅིག་ས་ཆ་ཕར་ཚུར་རེད་པ། ད་དབྱེ་འབྱེད་མེད་པ་བྱས། གང་ཅི་རྒྱ་གར་འཕགས་པའི་ཡུལ་ལ་འཁྲུངས་པ་བརྩི་དགོས་རེད། དེ་མ་གཏོགས་ལུང་པ་གཞན་དག་ཅིག་ལ་འཁྲུངས། སངས་རྒྱས་ཟེར་དེ་ཡང་ལུང་པ་གཅིག་གཞན་དག་ཅིག་ལ་ཕེབས་དགོས་ཡ་འདྲ་པོ་ཅིག་དེ་འདྲའི་དགོས་མ་རེད་པ། ད་སངས་རྒྱས་ད་ད་ལྟ་བལ་ཡུལ་རང་རེད་དེ། འོ་འདུག་སེ་རེད། འོ་དེ་ནང་ལྟར་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་འཁྲུངས་ས་དེ་ཡང་ཀ་ལི་ཀ་ཏ་ས་ཁོངས་སྔ་མ་ཡིན་པ་འདྲ། འོ་དེ་བྱས། དེ་ནས་རྒྱལ་པོ་དད་པ་བརྟན་པོ་ཞུ་ཡ་ཅིག་སྔ་མ་བྱུང་བ་རེད་པ། ད་འོ་དེས་ཀླུ་བསྒྲུབས་ནས་ཀླུའི་བི་གའི་དངོས་གྲུབ་འདྲ་པོ་སྦྱིན་ནས་ཀླུ་གི་བའི་ཕོ་བྲང་བཞེངས་ཡ་གི་ལོ་རྒྱུས་ཅིག་ཡོད་རེད་པ། འོ་དེ་དང་རྣམ་པ་མཐུན་པ་ཅིག་འདུག་གསུང་ཡ་ཅིག་གསུང་གི་འདུག་བ། དེ་དུས་སྔ་མ་སྔ་མ་དེ་དང་འདྲ་པོ་ཅིག་དེ་ནང་གསུངས་པ་ནང་ལྟར་ཕོ་བྲང་དེ་ཚོ་དེ་འདུག་གསུང་ཡ་ཅིག་འོ་དེ་ང་དེ་འདྲ་ཅིག་དྲན་བསྡད་གི། ཨ་ནི་སྐྱབས་རྗེ་འཛིན་མའི་རྡོ་རྗེ་འཆང་གི་དེ་གསུང་གི་ཡང་ཟིན་བྲིས་དེ་ཚོའི་ནང་ལ་ཀ་ལི་ཀ་ཏ་འོ་འདུག་སེ་བཀའ་གནང་སོང་ཡང་དེ་ཚོའི་ནང་ལ་ཐོན་གི། དང་པོ་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ་ལ་ཇོ་བོ་ཆེན་པོ་འཁྲུངས་པའི་ཡུལ་རྒྱ་གར་ཀ་ལི་ཀ་ཏའི་ས་ཁོངས་ཤིག་ཏུ་ཡོད་པར་གསུངས། ཤར་ཕྱོགས་ཟ་ཧོར་གྱི་ཡུལ་བང་ག་ལ་ཞེས་བྱ་བའི་གྲོང་ཁྱེར་ཆེན་པོ། ཉེ་འཁོར་གྱི་འབངས་མི་ཁྱིམ་འབུམ་ཕྲག་གཅིག་འབངས་ཀྱི་སྐྱེ་བོ་སྟོང་ཕྲག་35ཡོད་པ། ཕོ་བྲང་གསེར་གྱི་རྒྱལ་མཚན་ཅན་ཞེས་བྱ་བ་གསེར་གྱི་རྒྱ་ཕིབས་13དང་གསེར་གྱི་རྒྱལ་མཚན་སྟོང་ཕྲག་25ཡོད་པ། ལོངས་སྤྱོད་མངའ་ཐང་ཤིན་ཏུ་ཆེ་བ་ཞིག་ཡིན་ས། དེར་ཡབ་རྒྱལ་པོ་དགེ་བའི་དཔལ་དང་ཡུམ་དཔལ་མོ་འོད་ཟེར་ཅན་གཉིས་ཀྱི་སྲས། བོད་ཆུ་རྟ་ཕྱི་ལོ་982ལ་ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་བལྟམས་སོ། གཉིས་པ་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ནི། དེ་ནས་རྒྱལ་སྲས་གཞོན་ནུ་དེ་འཁྲུངས་ནས། ཟླ་བ་18ལོན་པ་ན་ཉེ་འགྲམ་གྱི་གཙུག་ལག་ཁང་བི་ཀ་མ་ལ་པུ་རི། ད་གཙུག་ལག་ཁང་ཅིག་ཡིན་པ་འདྲ། ལྷ་ཁང་ཅིག་ཡབ་ཡུམ་གྱིས་གདན་དྲངས་པ་ན། ལམ་དུ་གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད་རྒྱལ་སྲས་གཞོན་ནུ་དེ་མཇལ་བའི་ཕྱིར་ལྷགས་པའི་མི་ཁྲོམ་ཆེན་པོ་གཟིགས་པ་ན། འདི་དག་སུ་ཡིན་ཞེས་ཡབ་ཡུམ་ལ་དྲིས་པས། ཡབ་ཡུམ་གྱིས་འདི་དག་ཁྱོད་ཉིད་ཀྱི་འབངས་འཁོར་ཡིན་ནོ་ཞེས་ཞུས་པ་ན། ཨ་ནི་སྙིང་རྗེ་ཆེན་པོས་གཟིགས་ཏེ། འདི་དག་བདག་བཞིན་ཕ་མ་ཕུན་ཚོགས་ཤིང་། རྒྱལ་སྲིད་མངའ་ཐང་བསོད་ནམས་འབར་བ་ཡི། མི་དབང་སྲིད་ཀྱི་ཐུ་བོར་རབ་བསྐྲུན་ཏེ། འདི་ནི་ཐམས་ཅད་དམ་པའི་ཆོས་ཀྱིས་འཚོ་བར་ཤོག་ཅེས་གསུང་སྙན་པོས་བརྗོད་པ་ན་ཐམས་ཅད་ཤིན་ཏུ་ངོ་ཚ་བར་གྱུར། འཁྲུངས་ནས་ཟླ་བ་18མ་གཏོགས་རེད་ཡོད་མ་རེད་དེ། འོ་དེ་ད་དེ་འདྲས་གསུངས་པས་ངོ་ཚ་བར་གྱུར། དེ་ནས་གཙུག་ལག་ཁང་དུ་ཕེབས་ནས་དགེ་འདུན་རྣམས་ལ་བསྙེན་བཀུར་དང་མཆོག་གསུམ་གྱི་རྟེན་རྣམས་ལ་མཆོད་པ་ཕུལ་ཏེ་ཕྱག་འཚལ་ཞིང་སྨོན་ལམ་འདེབས་པ་ན། ཡབ་ཡུམ་སོགས་གཞན་ཐམས་ཅད་ཀྱིས་ནི་ཚེ་རིང་ཞིང་ནད་མེད་པ་རེད། རེད་བ། ད་ང་ཚོའི་སྨོན་ལམ་རྒྱབ་སྟངས་འདི་རེད། མཆོད་ཁང་ནང་སླེབས་པ་ད་ག་ཚེ་རིང་པོ་ཡོང་བ་ཤོག་ནད་མེད་པ་བྱེད། འོ་འདི་རེད། ཡབ་ཡུམ་སོགས་གཞན་ཐམས་ཅད་ཀྱི་ཚེ་རིང་ཞིང་ནད་མེད་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ཕྱི་མ་ངན་སོང་དུ་མི་ལྟུང་བ་བདེ་འགྲོར་སྐྱེ་བར་སྨོན་ལམ་བཏབ། རྒྱལ་སྲས་བདག་ཉིད་ཆེན་པོ་འདིས་ནི། བདག་ནི་དལ་འབྱོར་མི་དབང་ལུས་ཐོབ་ཅིང་། སྐྱོན་མེད་དབང་པོས་དཀོན་མཆོག་གསུམ་མཐོང་ཞིང་། དལ་འབྱོར་གྱི་མི་ལུས་ཐོབ་སོང་ཟེར། དལ་འབྱོར་རྙེད་དཀའ་གསུངས་འདུག་བ། དལ་འབྱོར་གྱི་མི་ལུས་ཐོབ། སྐྱོན་མེད་དབང་པོས་ཨ་ནི་དཀོན་མཆོག་གསུམ་གྱི་རྟེན་མཐོང་ཞིང་ཟེར། རྟག་ཏུ་གུས་པས་དཀོན་མཆོག་སྤྱི་བོར་བླངས། སྐྱབས་འགྲོ་དེ་རེད། དེ་རིང་ཉིད་ནས་སྐྱབས་གནས་མཛད་དུ་གསོལ། ནམ་ཡང་ཁྱིམ་པའི་ཆོས་ཀྱིས་མ་བཅིངས་པར། དགེ་འདུན་དབུས་སུ་ཆོས་འབྱོར་ཐོབ་པ་དང་། ང་རྒྱལ་མེད་པར་དཀོན་མཆོག་མཆོད་བྱེད་ཅིང་། སྐྱེ་བོ་ཡོངས་ལ་སྙིང་རྗེས་ལྟ་བར་ཤོག། ཅེས་སྨོན་ལམ་མཛད་པ་ན། དེར་ཚོགས་པའི་སྐྱེ་བོ་ཐམས་ཅད་དང་དཀར་ཕྱོགས་ལྷ་རྣམས་ཀྱང་དགའ་ཞིང་མགུ་ནས་བདག་ཉིད་ཆེན་པོ་འདི་ལ་དད་པ་ལྷུར་བྱེད་པར་གྱུར་ཏོ། ཇོ་བོ་རྗེས་ཚེ་འདི་ལ་ཆོས་གསུངས་པའི་ཐོག་མ་དེ་ཡིན་པར་བཀའ་གདམས་གླེགས་བམ་ལས་གསུངས་སོ། རྒྱལ་སྲས་འཁྲུངས་ནས་ཟླ་བ་18་ལས་མ་སོང་བའི་སྐུ་ཆུང་ངུ་དེས་སྐྱབས་འགྲོ་དང་སེམས་བསྐྱེད་ལས་བརྩམས་ཏེ་གསུང་འདི་ལྟ་བུ་གསུངས་པའི་རྣམ་ཐར་འདི་ཙམ་ཡང་ཤིན་ཏུ་དད་པའི་གནས་ཡིན། དེ་ནས་རིམ་གྱིས་སྐུ་ནར་སོན་ཏེ། བཀའ་གདམས་གླེགས་བམ་ལས། དེ་ནས་རྒྱལ་པོའི་ལོ་3་ལོན་པ་ན། ད་གིན་ཟླ་བ་18་རེད་བ། ད་ལོ་3་ལོན་པ་ན་རྩིས་དང་ཡི་གེ་སྒྲ་ལ་བའི་མཁས་པར་གྱུར་སོང་། དགུང་ལོ་3་པའི་སྒང་ལ་བའི་རྩིས་དང་ཡི་གེ་བའི་དེ་ཚོ་ལ་མཁས་པ་ཞེ་དྲག་ཆགས། དེ་ནས་རྒྱལ་པོའི་ལོ་6་ལོན་པ་ན་ཕྱི་ནང་གཉིས་ཀྱི་ཞེ་དྲག་འཆད་པར་གྱུར་ཞེས་གསུངས་པ་ལྟར་མཁས་པར་གྱུར། ཕྱི་ནང་གི་ཞེ་དྲག་འབྱེད་ཤེས་པ་ཤིན་ཏུ་དཀའ་བ་ཞིག་ཡིན་ཚོད་གདའ་སྟེ། ཇོ་བོས་རྒྱ་གར་ནང་ཕྱི་ནང་གི་ཞེ་དྲག་འབྱེད་ཤེས་པ། ད་ཇོ་བོ་རྗེ་བི་ཀའི་བོད་ལ་ཕེབས་པ་རེད་བ། ད་བོད་ལ་ཕེབས་ནས་གསུངས་པ་འདྲ། བོད་ལ་ཕེབས་ནས་གསུངས་ནས་བི་ཀའི་ཨ་ནི་རྒྱ་གར་ནང་ཕྱི་ནང་གི་ཞེ་དྲག་འབྱེད་ཤེས་མཁན་དེ། འབྱེད་ཤེས་པ་ང་དང་ད་ཇོ་བོ་རྗེ་རང་དང་ཨ་ནི་པཎ་ཆེན་ནཱ་རོ་པ་དང་འོ་ད་ཤཱནྟི་པ་གསུམ་ལས་ཡོད་མ་རེད། བཞུགས་མེད་ཟེར། དེ་གསུམ་མ་གཏོགས། ནཱ་རོ་པ་ནི་འདས། ད་རྗེས་ནས་བོད་ལ་ཕེབས་ནི་རེད་བ། ད་ནཱ་རོ་པ་ནི་འདས། ང་བོད་དུ་འོང་། ད་ཙ་ན་རྒྱ་གར་ན་ཡང་ངན་དེ་ཆེ། ད་ཕྱི་ནང་གི་ཞེ་དྲག་འབྱེད་ཤེས་མཁན་གྱི་མཁས་པ་དཔེ་ཧ་ལམ་ད་དཀོན་པོ་ཆགས་པ་རེད་གསུངས་རེད། འདི་ནས་ངན་དེ་ཆེ་ཞེས་གསུངས་པས། ཇོ་བོའི་དགུང་ལོ་6་ལོན་པ་ན་ཕྱི་ནང་གི་ཞེ་དྲག་འཆད་པ་ནི་དེ་དུས་ནི་ཤིན་ཏུ་མཁས་པའི་རྟགས་ཡིན་པར་སྣང་། ད་ཕྱི་ནང་གི་ཞེ་དྲག་འབྱེད་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་ཡིན་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་6་ལོན་པའི་སྒང་ལ་ཕྱི་ནང་གི་ཞེ་དྲག་འཆད་ཀྱི་ཡོད་རེད་བ། ཨ་ནི་མཁས་པ་ཆེན་པོ་ཅིག་ཡིན་པ་འདྲ་གསུངས་རེད། མཁས་པ་ཆེན་པོ་དེ་དུས་ནི། འོ་ད་ད་ལྟ་བི་ཀའི་སྔོན་གྱི་པའི་པཎྜི་ཏ་དང་འོ་ད་དེ་ནི། བླ་མ་གོང་མ་ཚོ་གི་པའི་བཀའ་དྲིན་གྱིས་ད་ལྟ་ཕྱི་ནང་གི་འཆད་པ་ག་རེ་རེད་ཟེར་ན་སྐྱབས་འགྲོ་གི་འབྱེད་དགོས་རེད་ཟེར་གྱི་ལབ་ཆོག་ཆོག་རེད་ཀྱི་ཡོད་རེད་བ་ད། སྐྱབས་འགྲོ་ཁས་ལེན་ན་སྐྱབས་འགྲོ་ཡོད་ན་ནང་པ་རེད། སྐྱབས་འགྲོ་སོ་སོའི་རྒྱུད་ལ་སྐྱབས་འགྲོ་མེད་ན་ཨ་ནི་ཕྱི་པ་རེད་ཟེར་རེད་ཀྱི་ལབ་ཆོག་ཆོག་རེད་ཅིག་བླ་མ་གོང་མ་ཚོའི་བཀའ་དྲིན་གྱིས་རེད་བ་ད། དེ་མ་གཏོགས་ཕྱི་ནང་གི་ཞེ་དྲག་འབྱེད་ཤེས་ཡ་དེ་དཀའ་ལས་ཁག་པོ་ཡིན་པ་འདྲ། དེ་རེད། དཔེར་ན་དུས་འཁོར་དེ་ཕྱི་ཡི་བསྟན་བཅོས་རེད་ནང་གི་བསྟན་བཅོས་རེད་ཟེར་རྩོད་པའི་སྒང་ལ་ཐག་མ་ཆོད་པའི་ལོ་རྒྱུས་ཅིག་འདུག་བ། རྒྱ་གར་པཎྜི་ཏ་ཚོས། དུས་འཁོར་དེ་བའི་ཕྱི་ནང་གི་བསྟན་བཅོས་ག་རེ་རེད། ཁ་ཤས་ཀྱིས་མ་རེད་དེ་ནང་པའི་བསྟན་བཅོས་མ་རེད་ཕྱི་རོལ་པའི་བསྟན་བཅོས་རེད་ཟེར་དུས་འཁོར། ཁ་ཤས་ཀྱིས་ཨ་ནི་ནང་པའི་བསྟན་བཅོས་རེད་ཟེར། ཨ་ནི་རྩོད་པའི་སྒང་ལ་ཐག་ཆོད་ཀྱི་ཡོད་མ་རེད། ད་སྒོམ་པའི་སྒང་ལ་ད་ཐག་ཆོད་ཀྱི་ཡོད་རེད། སྒོམ་མཁན་ཚོ་གི་རེད་པ་ད། ད་གྲུབ་འབྲས་འབྲས་བུ་ཐོན་ཡ་འདྲ་པོ་མ་གཏོགས་རྩོད་པའི་སྒང་ལ་ཐག་ཆོད་ནས་ཆོད་ཀྱི་ཡོད་མ་རེད། མཁས་པ་མཁས་པ་ཐུག་ཡོང་དུས། འོ་འདུག་སེ་རེད། ཇི་ལྟར་ཕྱི་ནང་སྤྱི་དང་ཕྱི་ནང་མཇལ་ཡ་དེ་ཁག་པོ་ཡིན་པ་འདྲ། གསང་སྔགས་ཀྱི་ཆོས་དེ་འབྲེལ་ཏེ་བྱས་རེད་པ་ད། དཔེར་ན་ཧིན་དུའི་ཆོས་ལུགས་དང་དེ་ཚོའི་ནང་ལ་ང་ཚོ་སྔགས་ཀྱི་ནང་ལ་འདྲ་པོ་འདྲ་པོ་འདྲ་པོ་སླེབས་ཡོང་གི་འདུག་སྦྱིན་སྲེག་ཕུལ་ཡ་འདྲ་པོ་དང་ཅིག་ཅིག་སྭཱ་ཧཱ་སྭཱ་ཧཱ་ཟེར་འདྲ་པོ་དང་བྱས་ཏེ་ཁོ་རང་ཚོ་ཟེར་ན་ནང་པའི་ཆོས་དེ་ཧིན་དུའི་གི་ཕར་ཕྱིན་པ་རེད་མདོག་མདོག་བྱས། ང་ཚོས་བྱས་ན་དེ་མ་རེད། ཚུར་ལེན་འདོད་བྱས་པ་རེད་མདོག་མདོག་བྱས་ནས་གཡས་བྱས་སྭཱ་ཧཱ་དང་སྭཱ་ཧཱ་ཟེར་སྦྱིན་སྲེག་ཕུལ་ཡ་ནི་ཁོ་ན་ཡོད་རེད་བི་གེ་ལ། རེད་པ་ད། ཨ་ནི་ནང་པའི་ཆོས་དེ་ཧིན་དུ་ཆོས་ལུགས་མ་རེད་བ། ཧིན་དུ་ཆོས་ལུགས་དེ་ནང་པའི་ཆོས་ལུགས་མ་རེད་བ། བྱས་ཙང་ད་དེ་ཁྱད་པར་ཆེ་ཁག་པོ་རེད། སྒོམ་ཉམས་སུ་བླངས་ན་ད་ཧ་གོ་གི་རེད། གྲུབ་འབྲས་ཐོན་ཡ་དེ། དེ་ནས་ང་བོད་དུ་འོང་། འོ་དེ་རེད། ཇོ་བོ་དགུང་ལོ་6་ལོན་པ་ན་ཕྱི་ནང་གི་ཞེ་དྲག་འཆད་པ་ནི་དེ་དུས་ནི་ཤིན་ཏུ་མཁས་པའི་རྟགས་ཡིན་པར་སྣང་། དེ་ནས་རྒྱལ་སྲས་དགུང་ལོ་འདི་ནི་11་ལོན་པ་ན་རྒྱལ་པོའི་བུ་མོ་བཙུན་མོར་འོས་པ་མང་པོས་གླུ་གར་སོགས་རྒྱལ་པོ་ཆགས་པའི་སྦྱོར་བ་སྣ་ཚོགས་བསྒྲུབས་ཀྱང་། ད་ཡབ་རྒྱལ་པོ་གི་ཐུགས་བསམ་ལ་ག་རེ་ཡོད་རེད་ཟེར་ན། ཇོ་བོ་རྗེ་དགུང་ལོ་ཆུང་ཆུང་ནས་བྱས་ནས་རྒྱལ་སྲིད་སྐྱོང་རོགས་བྱས་ན་བསམ་གྱི་ཡོད་རེད་ད། རེད་པ་ད། རྒྱལ་སྲིད་དེ་སྐྱོང་རོགས་བྱས་ན་བསམ་གྱི། དེ་བྱས་ནས་བོད་ཀྱི་ཆགས་ཡག་གི་དོན་དག་ལ་དེ་ནི། བཙུན་མོར་འོས་པ་མང་པོ་གླུ་གར་སོགས་རྒྱལ་པོ་ཆགས་པའི་སྦྱོར་བ་སྣ་ཚོགས་བསྒྲུབས་ཀྱང་ཐུགས་ཡིད་འབྱུང་སྐྱོ་ཤས་ཀྱི་བསྐུལ་མར་གྱུར་ཟེར། ཆགས་ཡག་ད་ཕར་བཞག་ནས་ད་དུང་པའི་ཐུགས་སྐྱོ་ཡག་གི་པའི་བསྐུལ་མ་འདྲ་པོ་ཆགས་པ་རེད། ཆགས་པར་གྱུར། བསྐུལ་མར་གྱུར། ལྷག་པར་སྒྲོལ་མའི་ སྤྲུལ་པ་བུ་མོ་སྔོ་བསངས་མ་ཞིག་གིས་དེའི་ནང་ལོགས་ནས་སྒྲོལ་མའི་སྤྲུལ་པ་ཅིག་གིས། བུ་མོ་ཞིག་གིས། ལྷ་གཅིག་མ་ཆགས་མ་ཆགས་དཀར་བ་ཅན། འདམ་བུའི་ཚལ་དུ་གླང་པོ་བྱིང་བ་ལྟར། འདོད་པའི་འདམ་འདིར་དཔའ་བོ་ཁྱོད་བྱིང་ན། ཚུལ་ཁྲིམས་གོས་ཅན་ནུབ་པར་མི་འགྱུར་རམ། ཞེས་བསྐུལ་བ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། འདི་ནང་འདུག་བ། མ་ཆགས་དང་པོ་ཚེ་འདི་ཟེར། མ་ཆགས་མ་ཆགས་ཟེར་ཏེ་ཚེ་འདི་ལ་མ་ཆགས་གསུངས་ད། ཚེ་འདི་པའི་རྒྱལ་སྲིད་རེད་པ་ད། རྒྱལ་སྲིད་པའི་ཆགས་པ་མ་བྱས་པ་བྱས། ཚེ་འདི་ལ་མ་ཆགས། མ་ཆགས་གཉིས་པ་དེ་འཁོར་བ་ལ་མ་ཆགས། དེ་ཡང་གླང་པོ་བྱིང་བ་དཔེར་གསུངས་པ་ནི། ལུས་ཆེ་བས་སྲོག་ཆགས་གཞན་འདམ་དུ་བྱིང་བ་ལས་ཐོན་དཀའ། དཔེར་ན་གླང་པོ་ཆེ་དེ་པའི་གཟུགས་སྟོབས་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདམ་ལ་གཅིག་བྱིང་སོང་ན། འདམ་ལ་གཅིག་ཟག་སོང་ན་ད་ཡར་ཐོན་ཡ་དཀའ་ལས་ཁག་པོ་ཞེ་པོ་རེད། ཁོ་རང་སྟོབས་ཆེ་དྲགས་ནས་རེད་བ་ད། རེད་བ་ད། སྟོབས་ཆེན་པོ་ལྗིད་ཁོག་ཚ་པོ་ཞེ་པོ་རེད་བ། ད་པའི་ཡར་ཐོན་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ཆུང་ཆུང་རེ་ཅིག་ཡིན་ན་རེད་བ་ད། བྱ་བྱིའུ་འདྲ་བོ་ཅིག་ཆུང་ཆུང་ཅིག་ཡིན་ན་འདམ་ལ་ཟུག་ཡིན་ན་ལམ་སང་བཏོན་ཆོག་ཆོག་རེད་བ། གཅིག་གིས་འདུག་སེ་ཡར་བཏོན་བཞག་ན་འགྲིག་གི་རེད། གླང་པོ་ཆེ་འདམ་ལ་ཟུག་སོང་ན་ད་དཀའ་ལས་ཡར་བཏོན་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་དཔེ་དེ་རེད། འདམ་བུའི་ཚལ་དུ་གླང་པོ་བྱིང་བ་ལྟར། འདོད་པའི་འདམ་དུ་དཔའ་བོ་ཁྱོད་བྱིང་ན། མི་སོ་སོ་སྐྱེ་བོ་ཕལ་པ་ཅིག་འདོད་པའི་འདམ་ལ་བྱིང་བ་ལས། དཔའ་བོ་སྐྱེས་བུ་དམ་པ་འདོད་པའི་འདམ་ལ་བྱིང་ན། ད་དཀའ་ལས་ཁག་པོ་ཞེ་དྲག་རེད། ཚུལ་ཁྲིམས་གོས་ཅན་ནུབ་པར་མི་འགྱུར་རམ། འོ་འདི་རེད། ཞེས་བསྐུལ་བ། གླང་པོ་བྱིང་བ་དཔེར་གསུངས་པ་ནི། ལུས་ཆེ་བས་སྲོག་ཆགས་གཞན་འདམ་དུ་བྱིང་བ་ལས་ཐོན་དཀའ། དཔེ་དེ་བཞིན་དུ་དཔའ་བོ་ཁྱོད་བྱིང་ན་ཞེས་པའང་མི་ཕལ་པ་ཞིག་སྤྱོད་པ་ངན་པ་ཤོར་ཡང་རང་ཙམ་ལས་བསྟན་འགྲོ་ལ་ཆེར་གནོད་མི་ནུས་ས། སོ་སོ་སྐྱེ་བོ་ཕལ་པ་ཅིག་སོ་སོ་དགེ་སྡིག་སྤང་བླང་འདྲ་པོ་རེད། སྤྱོད་པ་ཡག་པོ་བྱས་པ་ཡིན་ན་སོ་སོ་ཕན་ཡ་རེད། རེད་པ་ད། སྤྱོད་པ་ངན་པ་ཅིག་ཤོར་བ་ཡིན་ན་ཞེ་དྲག་གི་གནོད་ཡ། སངས་རྒྱས་ཀྱི་བསྟན་པ་རེད་པ་ད། ཅིག་རྒྱ་ཆེན་པོ་འདྲ་པོ་གནོད་ཐུབ་ཡ་ཡོང་གི་མ་རེད་བ། རེད་པ་ད། མི་ཕལ་པ་སྤྱོད་པ་ངན་པ་ཤོར་ཡང་རང་ཙམ་ལས་བསྟན་འགྲོ་ལ་ཆེར་གནོད་མི་ཐུབ། ཏོག་ཙམ་ད་གནོད་ཀྱི་རེད་དེ། འདི་ནི་ཆེར་གནོད་མི་ནུས། བླ་སྤྲུལ་ཆེན་པོ་དག་གི་མཛད་སྤྱོད་ཉེས་ན། ད་བླ་མའི་མིང་ཐོགས་བསྡད་པ། སྤྲུལ་པའི་སྐུའི་མིང་ཐོགས་བསྡད་པ། ད་གང་ཅི། མཁན་པོའི་མིང་ཐོགས་བསྡད་པ། ད་ཏོག་ཙམ་རེད་པ་ད། དྲག་འདྲ་པོ་གི་མིང་ཐོགས་བསྡད་པ་ཚོས། ད་གང་ཅི་མི་ཡི་བརྩི་འཇོག་བྱེད་ས་གི་འོ་ད་དེ་འདྲའི་ཅིག་གི་དེ་ནི་མཛད་སྤྱོད་འདྲ་པོ་དེ་ཉེས་ན། དེ་ནི་དེ་རེད། མཛད་སྤྱོད་ཉེས་ན་ཡུལ་ཚོ་རེའི་བསྟན་པ་ཉམས་སྨད་པར་བྱེད་ས། དཔེར་ན་ལུང་པ་གཅིག་གི་བླ་མ་སྐད་གྲགས་ཆེ་བ་འདྲ་པོ་གང་ག་གི་བརྩི་མཐོང་ཡོད་ས་གི་བླ་མ་གཅིག་ཨ་ནི་སྤྱོད་པ་ངན་པ་རེ་བྱས། ད་ཆང་བཟོ་ཡ་འདྲ་པོ་བུད་མེད་བསྟེན་ཡ་འདྲ་པོ་དང་དགོས་ཡ་གི་རབ་ཏུ་བྱུང་ནས་ཡིན་ལུགས་ཚུལ་བཞིན་བླ་མ་གོང་མ་ཚོས་ཕྱག་ལས་གནང་ཡ་ན་ད་མ་གནང་བྱས། འོ་ད་དེ་འདྲའི་སྤྱོད་པ་ངན་པ་ཅིག་ཤོར་ན་དེ་ལུང་པ་གང་ག་སྤྱོད་པ་ངན་པ་འགྲོ་གི་རེད། རེད་བ། ད་བླ་མས་ཆང་འཐུང་བཞག་ན་ཨ་ནི་ལུང་པ་གང་གས་ཆང་འཐུང་འགྲོ་གི་རེད་བ། རེད་ད། ང་ཚོའི་བླ་མས་ཆང་གསོལ་གི་ཡོད་ཟེར་ཅིག་རེད་ད། ཨ་ནི་དེ་ལན་ཟློས་བྱས་ཆོག་ཆོག་རེད་བ། ང་ཚོའི་བླ་མས་བུད་མེད་བསྟེན་གི་ཡོད་ཟེར་གང་ག་དེ་རེད། ཨ་ནི་རབ་ཏུ་བྱུང་བ་ཚུལ་ཁྲིམས་གོས་ཅན་ཉམས་པར་མི་འགྱུར། རབ་ཏུ་བྱུང་བ་ག་བ་ཡོང་གི་རེད། ཆང་འཐུང་ནས་བུད་མེད་བསྟེན་ན་རབ་བྱུང་ཟེར་ཡ་ཅིག་ཡོང་གི་མ་རེད་བ། དེ་མི་སྐྱ་རེད་བ་ད། ཆང་འཐུང་བུད་མེད་བསྟེན་མཁན་དེ་རེད། མི་སྐྱ་རེད་མ་གཏོགས་རབ་བྱུང་མ་རེད་བ། བྱས་ཙང་། ད་ཡང་ཡག་པོ་བྱུང་ན། བླ་མ་འདྲ་པོ་མཁན་པོ་འདྲ་པོ་མིང་ཡོད་མཁན་ཅིག་གིས་གཟབ་གཟབ་གྲུང་གྲུང་འདྲ་བྱས་ཡག་པོ་བྱས་པ་ཡིན་ན། ལུང་པ་རེ་རེ་ཁོ་རང་སངས་རྒྱས་ཀྱི་བསྟན་པ་དར་འགྲོ་གི་རེད། གང་ག་ལོག་གི་དེ་ལ་བལྟས་བསྡད་ཡོད་རེད་བ། འདུག་སེ་རེད། བླ་སྤྲུལ་ཆེན་པོ་དག་གི་མཛད་སྤྱོད་ཉེས་ན་ཡུལ་ཚོ་རེ་ཡི་བསྟན་པ་ཉམས་པ་མེད་པར་བྱེད། ཉམས་མེད་པར་བྱེད། རེ་རེའི་མཛད་སྤྱོད་ཚུལ་བཞིན་དུ་གྱུར་ན་ཡུལ་དེའི་བསྟན་པ་རྒྱས་པར་བྱེད་པས། དེས་ན་ཁྱེད་ཅག་སྐྱེས་ཆེན་རྣམས་ཀྱིས། ད་ང་ཚོ་ལ་བཀའ་སློབ་གནང་གི་འདུག་བ། མར་ལན་བསྐུར་གནང་། ད་གང་ཅི་ད་ལྟ་ལན་འཕྲོད་འགྲོ་གི་འདུག་བ། འདི་ནི། སྐྱབས་རྗེ་བདེ་ཆེན་སྙིང་པོ་དེ་གོང་ནས་མར་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་ལན་བསྐུར་གནང་རོགས། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཅིག་ལ་མར་གསུངས། དེ་གི་བླ་མ་གཅིག་གིས་ཁོ་རང་གི་འོག་བླ་མ་གཅིག་ལ་མར་གསུངས། དེ་གི་འོག་བླ་མ་གཅིག་ལ་མར་གསུངས། འོ་ད། སྐྱབས་རྗེ་བདེ་ཆེན་སྙིང་པོ། སྐྱབས་རྗེ་བདེ་ཆེན་སྙིང་པོ་ནས་སྐྱབས་རྗེ་རྡོ་རྗེ་འཆང་། སྐྱབས་རྗེ་རྡོ་རྗེ་འཆང་ནས་འདིར་མར་བྱས། ད་ང་ཚོས་ལན་ཕུལ་མཁན་རེད་བ། སྦྲག་པ་འདྲ་པོ་རེད་མ་འོང་། དེ་ནས། ལན་ཕུལ་ས་དེ་ཁྱེད་རང་ཚོ་རེད། འོ་ད་དགེ་འདུན་རྣམ་པ་ཚོ། བླ་སྤྲུལ་རྣམ་པ་ཚོ། འོ་ད་དེ་ནས། དགེ་བཤེས་རྣམ་པ་ཚོ། ད་མི་མང་ཚང་མ་ལོག་ལ། གང་བྱས་མར་ལན་ཕུལ་ཡ་དེ་རེད། དེ་གཟབ་གཟབ་ཡག་པོ་བྱེད་དགོས་རེད། སྤྱོད་པ་ཡག་པོ་བྱེད་དགོས་རེད། སྤྱོད་ལམ། ཚེ་འདི་ལ་མ་ཞེན་པ་བྱས་ནས། དེ་ནི་དེ་བྱེད་ཀྱི་ཡིན་ན་བསྟན་པ་ལ་ཞེ་དྲག་ཕན་ཐོགས་ཡོད་རེད། ཨ་ནི་སོ་སོ་བའི་སྤྱོད་པ་ཡག་པོ་མ་བྱས་ན་བསྟན་པ་ལ་བི་གི་གནོད་གི་རེད། ལུང་ཚོ་རེ་རེ་བའི་ཡུལ་ཚོ་ཆེན་པོ་རེ་རེ་བའི་བསྟན་པ་ཉམས་འགྲོ་གི་རེད་གསུངས་པ་རེད། འོ་དེ་རེད། དེས་ན་ཁྱེད་ཅག་སྐྱེས་ཆེན་རྣམས་ཀྱིས་མཁས་བཙུན་བཟང་གསུམ། ད་ག་རེ་བྱེད་དགོས་རེད་ཟེར་ན་མཁས་པ་བྱེད་དགོས་རེད། སློབ་གཉེར་གནང་ནས་ཐོས་པ་བྱས་ནས་རེད་པ། ད་མཁས་ཨ་ནི་བཙུན་བཟང་གསུམ་དང་དགེ་ལྡན་ལྟ་གྲུབ། དེའི་ནང་ནས་གལ་ཆེ་ཤོས་དེ་དགེ་ལྡན་ལྟ་གྲུབ་གཙང་མ། ད་སོ་སོ་དགེ་ལྡན་ཡིན་ན་སོ་སོ་དགེ་ལྡན་ལྟ་གྲུབ་གཙང་མ་བྱེད་དགོས་ཡ་གལ་ཡོད་མ་རེད་པ། སོ་སོ་གི་པའི་ལྟ་གྲུབ་ག་རེ་ཡིན་ན་དེ་གཙང་མ་བྱེད་རྒྱུ་རེད། སོ་སོ་རྙིང་མ་ཅིག་ཡིན་ན་རྙིང་མའི་ལྟ་གྲུབ་དེ་པའི་གཙང་མ་ཡག་པོ་ཅིག་བྱེད། སོ་སོ་བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ཀྱི་དེ་གཙང་མ་ཡག་པོ་ཅིག་བྱེད། རེད་པ། ད་ཆ་ཚང་དེ་ན་ཡོད་རེད་པ། འོ་ད་ས་སྐྱ་ཡིན་ན་ས་སྐྱ་གི་དེ་ལྟ་གྲུབ་གཙང་མ་ཡག་པོ་བྱེད། བོན་པོ་ཅིག་ཡིན་ན་བོན་པོའི་ལྟ་གྲུབ་དེ་གཙང་མ་ཁོ་སོ་སོ་དེ་ཏག་ཏག་ཡག་པོ་ཅིག་བྱེད། རེད་པ། ད་སྤྱིར་བཏང་འཇིག་རྟེན་གྱི་ཆ་ནས་བྱས་ན་སོ་སོ་བོད་མི་ཡིན་ན་བོད་མི་གི་ཀུན་སྤྱོད་གཙང་མ་བྱེད་དགོས་ཟེར་གྱི་འདུག་བ། འོ་དེ་ནང་ལྟར་རེད། འོ་དེ་ནས་བི་གའི་གཙང་མ་ཡག་པོ་ཅིག་བྱེད། ད་དགེ་ལྡན་པ་མ་རེད་པ། ད་དགེ་ལྡན་རྗེས་འབྲང་མང་ཆེ་ཡིན་པ་ཡིན་དུས་ཨ་ནི་དགེ་ལྡན་གྱི་ལྟ་གྲུབ་པའི་གཙང་མ་ཡག་པོ་བྱེད། དགེ་ལྡན་ལྟ་གྲུབ་ཁོ་ན་གཙང་མ་ཡོད་ཡོད་ག་རེད། སོ་སོ་གི་གཙང་མ་བཟོ་དགོས་ཡ་གལ་ཡོད་མ་རེད། གཙང་མ་ཡོད་ཡོད་ག་རེད། དེ་སོ་སོ་གི་བའི་ཉམས་སུ་བླངས་ཡོང་དུས་ཚ་རེ་ཚོ་རེ་བསྲེས་ནས་ཉམས་སུ་མ་བླངས་པ་བྱས། ཕ་གིའི་ཞལ་ལག་ཏུ་མ་སོང་ན། རེད་པ། ད་མོག་མོག་འདྲ་པོ་པའི་སྤུས་དག་པོ་པའི་ཡག་པོ་ཅིག་རླངས་པ་ཚུགས་ཚུགས་ཅིག་བཟོས་བཞག་ཡོད་རེད། སྤུས་དག་པོ། ཟ་ཆོག་ཆོག་ཅིག་ཕ་གིར་བཞག་བཞག་ཡོད་རེད། དེ་སོ་སོ་ཟ་དུས་སྒང་ལ་གང་བྱུང་མང་བྱུང་བྱས། དེའི་ནང་ལ་འདྲ་མི་འདྲ་བླུགས། ཚྭ་དང་ཅི་ནི་དང་འོ་དང་སུར་པན་དང་རེད་པ། ད་ཐལ་ལ་འདྲ་པོ་དང་ཅིག་མང་པོ་ཅིག་ཕར་བྲིས་ཟ་བཞག་ན་ཁོ་རང་དང་པོ་ཡག་པོ་ཡོད་ན་སྤུས་བསྲེ་ལྷད་བཏང་ནས་ཡག་པོ་རེད་མ་སོང་ང་། དགེ་ལྡན་གྱི་བསྟན་པ་དེ་ང་ཚོ་གི་གསར་དུ་གཙང་མ་བཟོ་དགོས་ཡ་གལ་ཡོད་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འོ་ད་དེ་ནི་མཁས་གྲུབ་ཐམས་ཅད་མཁྱེན་པ་ནས་མར་བྱས་ནས་དེ་ནི་སྲིད་ཀྱི་ཕ་གི་ད་དུས་རྒྱུན་ང་ཚོ་སྐྱབས་ཐོ་འདོན་པའི་སྒང་ལ་ཡོད་རེད་པ། ད་འོ་ད་བསྐལ་པ་དག་ཐེར་བསྐལ་པ་ག་རེ་ཡིན་ན་ཅིག་མང་པོ་ཅིག་ལ་དག་ཐེར་ལེགས་པར་མཛད་པའི་གསེར་སྦྱངས་བཙོ་མ་ལྟ་བུའི་བསྟན་པ་ཟེར་གྱི་འོ་དེ་རེད། ད་ད་ལྟ་ཡང་ཁྱོད་དག་ཐེར་བྱེད་དུ་དགོས་ཡ་གལ་ཡོད་མ་རེད། ལོ་སྟོང་ཕྲག་མང་པོ་ལ་དག་ཐེར་བྱས་ཚར་རེད། ད་སོ་སོ་གི་རྒྱུད་ལ་མར་ཉམས་སུ་བླང་དུས་དག་ཐེར་དགོས་རེད། སོ་སོ་གཙང་མ་མ་བྱུང་ན་འདི་གཙང་མ་ཡོང་གི་མ་རེད་པ། འོ་དེ་རེད། དགེ་ལྡན་ལྟ་གྲུབ་གཙང་མར་སྐྱོང་བ་ཤིན་ཏུ་གལ་ཆེ་ཞེས་འཕྲོས་བཤད་ཀྱི་ཚུལ་དུ་ཞུས་པ་ཡིན། སྐྱབས་རྗེ་བདེ་ཆེན་སྙིང་པོས། དེ་ལྟར་བསྐུལ་བ་པ་ལ་རྒྱལ་སྲས་གཞོན་ནུ་དེ་ཡང་ཤིན་ཏུ་དགྱེས་པའི་ལན་མཛད། དེ་ནས་མ་འགྱངས་པར་རྒྱལ་བུ་རྟ་པ་130་བཅས་དམག་གི་ཆས་སུ་ཞུགས་ཏེ་ཐབས་མཁས་ཀྱི་མཛད་པས་རི་བྲག་བསྐོར་བ་ལྟར་མཛད་ནས། ད་དེ་དུས་ཇོ་བོ་རྗེ་ལ་རྒྱལ་པོའི་བུ་ཟེར། རྒྱལ་པོའི་བུ་ཟེར་དེ་ཇོ་བོ་རྗེ་རེད། འོ་ད་རྟ་པ་113་མཉམ་དུ་བྱས་ནས་རྟ་ར་བསྒྲིགས་ནས་དམག་གི་ཆས་ལ་ཞུགས་ནས་བི་གའི་ད་ཡིན་ཡང་ཆོས་གསན་ཡག་གི་རེད། བླ་མ་བཙལ་ཡག་གི་དོན་དག་ལ་མིའི་རྣམ་པ་བྱེད་ཀྱི་སྒང་ལ་དམག་གི་འདྲ་པོ་བྱས་ནས་བི་ག་ས་ག་ལ་ཕེབས་ཀྱི་ཡོད་པ་འདྲ་པོ་ཅིག་རེད། དམག་ཆས་སུ་ཞུགས་ཏེ་ཐབས་མཁས་ཀྱི་མཛད་པས་རི་བྲག་བསྐོར་བ་ལྟར་མཛད་ནས་དོན་དུ་བླ་མ་འཚོལ་དུ་བྱོན་པས་རི་བྲག་གཅིག་ན། རི་བྲག་རི་ཁུག་ཀྱོག་གཅིག་ལ། གཅིག་ན། འདི་ནི། བྲམ་ཟེ་ཛེ་ཏ་རི། དགྲ་ལས་རྣམས། བྲམ་ཟེ་ཛེ་ཏ་རི་བཞུགས་པ་དང་མཇལ། དེས་སྐྱབས་སེམས་གནང་ནས་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྡོམ་པ་གནང་ནས་ནཱ་ལེནྡྲར་ཐོགས་མེད་ནས་འབྲེལ་བའི་བླ་མ་དེ་ནི་བྱང་ཆུབ་བཟང་པོ་ཡོད་དེར་སོང་གསུངས་པར། དེ་ནས་བླ་མ་བྱང་ཆུབ་བཟང་པོ་དང་མཇལ། བླ་མ་རྙིང་པ་དེ་རེད་སོང་། རིན་པོ་ཆེའི་མཆོད་པས་མཉེས་པར་མཛད། བླ་མའི་མཉམ་བཞག་མཛད་ནས་སྒོ་གསུམ་གྱི་བྱིན་གྱིས་བརླབས། སེམས་བསྐྱེད་ཀྱི་གདམས་པ་མང་དུ་གནང་། དེས་ན་དེའི་ས་འོག་དེའི་ད་མཆན་དེ་རེད་ཤག་ནཱ་ལེནྡྲའི་བྱང་ཕྱོགས་ན་ཚེའི་རིག་འཛིན་བརྙེས་ཤིང་སྤྲོས་བྲལ་དབུ་མའི་དོན་གཟིགས་པའི་རྒྱལ་སྲས་བླ་མ་རིག་པའི་ཁུ་བྱུག་བླ་མ་རིག་པའི་ཁུ་བྱུག་ད་ལྟ་ཡང་བཞུགས་ཡོད་གསུང་གི་ཡོད་པ་འདྲ། ཚེའི་རིག་འཛིན་བརྙེས་ནས། འདི་ནས་རིག་པའི་ཁུ་བྱུག་བཞུགས་པས་དེའི་དྲུང་དུ་སོང་ཞིག་དང་། ཁུ་བྱུག་གིས་ཟེར་དེ་ལ་དྲུང་དུ་བཏང་། འདི་བླ་མ་རིག་པའི་ཁུ་བྱུག་ཆེ་བ་ཡིན་གསུངས། ད་ལྟ་དེ་བླ་མ་རིག་པའི་ཁུ་བྱུག་ཆེ་ཆུང་གཉིས་ཡོད་རེད་བ་ད། བླ་མ་རིག་པའི་ཁུ་བྱུག་ཆེ་བ་ཡིན་ཟེར། དེས་ཀྱང་སེམས་བསྐྱེད་དང་གདམས་པ་གནང་ནས་སྔོན་གྱི་བླ་མ་ཨ་ཝ་དྷཱུ་ཏི་པ། འདི་རིག་པའི་ཁུ་བྱུག་ཆུང་བ་ཡིན་ཟེར། ད་གིན་སྔོན་ལ་མཇལ་ཡག་གི་བླ་མ་ཨ་ཝ་དྷཱུ་ཏི་པ། མཇལ་དུ་བཏང་། དེ་དང་མཇལ་བ་ན་བླ་མས་དེ་རིང་རྒྱལ་པོའི་ཁབ་ཏུ་སོང་། ཁྱིམ་གྱི་ཉེས་དམིགས་ལྟོས་ལ་ཤོག་གསུངས། དེ་རིང་ཁྱེད་རང་པའི་རྒྱལ་པོའི་ཁབ་ལ་མར་སོང་། ཨ་ནི་ཁྱིམ་གྱི་པའི་རྒྱལ་སྲིད་ཀྱི་བྱ་བ་ཁྱིམ་གྱི་ཉེས་དམིགས་ཁྱིམ་གྱི་སྐྱོན། ཨོ། ག་འདྲ་ག་འདྲ་འདུག་ཁྱེད་རང་ཡག་པོ་ཅིག་བལྟས་ནས་ཡར་ཤོག་གསུངས་པ་རེད། ཁྱིམ་གྱི་ཉེས་དམིགས་ལྟོས་ལ་ཤོག་གསུངས། དེ་ལྟར་ཕེབས་པ་ན་ཡབ་ཡུམ་མཇལ་ནས་ད་ཡབ་ཡུམ་གྱི་དགོངས་པ་ལ་ད་ཚུར་ལོག་ཡོང་གི་འདུག་བསམ་ནས་རེད་པ་ད། རི་བྲག་མང་པོ་འཁྱམས་ནས་ཕེབས་ནས་ད་རྒྱལ་སྲིད་སྐྱོང་ཡག་གི་ཆེད་དུ་ཚུར་ལོག་ཡོང་གི་འདུག་བསམ་ནས་དགའ་པོ་ཡོང་གི་ཡོད་རེད། ཡབ་ཡུམ་མཇལ་ནས་ཟླ་བའི་སྙིང་པོ་ཁྱོད་ནི་གང་དུ་ཕྱིན། ད་ཁྱིམ་ལ་བཞུགས་པའི་ཁ་ཐུག་ལ་ཇོ་བོ་རྗེ་གི་མཚན་ལ་ཟླ་བའི་སྙིང་པོ་ཡིན་པ་འདྲ། ཟླ་བའི་སྙིང་པོ་ཁྱོད་ནི་གང་དུ་ཕྱིན། དུབ་པར་མ་གྱུར་ཏམ། དཀའ་ལས་ཁག་མ་སོང་བས། ཤེས་པ་མ་སྐྱོ་བའམ། སེམས་སྐྱོ་པོ་མ་བྱུང་བས། ནགས་གསེབ་ལ་བའི་མི་མེད་ལུང་སྟོང་ལ་འགྲོ་བའི་སྒང་ལ་སེམས་སྐྱོ་པོ་འདྲ་པོ་དེ་འདྲ་མ་བྱུང་བས། སླེབས་པ་ལེགས་ཞེས་ཞུས་པ་དང་ལན་དུ། ཐོས་པའི་སྐྱབས་གནས་བླ་མ་འཚོལ་དུ་ཕྱིན། ད་གསལ་པོ་འདུག་པ། པའི་སྐྱབས་གནས་ཀྱི་བླ་མ་པའི་བཙལ་ཡག་གི་ཆེད་དུ་ཕྱིན་པ་ཡིན། རི་བྲག་དག་ཏུ་དབེན་གནས་འཚོལ་དུ་ཕྱིན། ད་བླ་མ་བསྟེན་ནས་ཉམས་སུ་བླང་བྱ་གི་བི་གའི་དབེན་པའི་གནས་ག་བ་ག་བ་འདུག་ལྟ་བི་གའི་འཚོལ་བ་ཕྱིན་པ་ཡིན། བླང་ས་གི་གཞི། རི་བྲག་དག་ཏུ་དབེན་གནས་འཚོལ་དུ་ཕྱིན། གང་དུ་ཕྱིན་ཀྱང་འཁོར་བའི་ཉེས་དམིགས་མཐོང་། ད་དབེན་གནས་ག་བ་ཕྱིན་པ་ཡིན་ནའི་འཁོར་བའི་ཉེས་དམིགས་ཤ་སྟག་མཐོང་གི་འདུག་སྡུག་བསྔལ་གྱི་རང་བཞིན་ཡིན་པ། སུ་དང་འགྲོགས་ཀྱང་འཁོར་བའི་ཉེས་དམིགས་ཤེས། བླ་མ་སུ་དང་མཇལ་བ་ཡིན་ནའི་འཁོར་བའི་ཉེས་དམིགས་རྐྱང་རྐྱང་གསུང་གི་འདུག་འཁོར་བ་ལ་སྙིང་པོ་མེད་པ། འོ་ད། ཇི་ལྟར་བྱས་ཀྱང་ཤེས་པ་མ་ཕེབས་པས། ད་ག་འདྲ་བྱས་པ་ཡིན་ནའི་བས་འོ་ད། བློ་བས་བག་ཕེབས་པོ་འདྲ་པོ་ཅིག་བློ་བདེ་པོ་ཅིག་ཡོང་གི་མི་འདུག་གོ་སྐབས་ཆེ་ཞིག་བདག་ནི་ཆོས་ལ་སྤྲོ། ད་ཡབ་ཡུམ་གཉིས་ལ་ད་ང་ཆོས་བྱེད་ཡག་གི་གོ་སྐབས་གནང་རོགས་གནང་། ཐག་བཅད་ནས། ང་ནི་ཆོས་ལ་འགྲོ་གི་ཡིན། ཆོས་བྱེད་ག་འགྲོ་གི་ཡིན་གསུངས་པ་རེད། ཆོས་ལ་འགྲོ་ཞེས་གསུངས་པ་དང་ཡབ་ཡུམ་གྱིས། འཁོར་བས་སྐྱོ་ན་རྒྱལ་སྲིད་བཟུང་ལ་དཀོན་མཆོག་ལ་མཆོད་པ། དབུལ་ཕོངས་ལ་སྦྱིན་པ། གཙུག་ལག་ཁང་བཞེངས་ལ་དགེ་འདུན་སྤྱན་འདྲེན་པ་སོགས་བྱས་ན་ཀུན་ཏུ་བདེ་བར་འགྱུར་ཚུལ་ཞུས་པ་ན། ད་ཁྱེད་རང་ཆོས་བྱེད་དགོས་ཀྱི་ཡོད་ན། ཕ་གི་རྒྱལ་པོའི་ཕོ་བྲང་ལ་བཞུགས་ནས་ཆོས་གནང་ན་འགྲིག་གི་རེད། རེད་པ་ད། ད་འདི་ཚོ་བྱས་ནས་གཙུག་ལག་ཁང་བཞེངས་ཡ་འདྲ་པོ། དགེ་འདུན་སྤྱན་དྲངས་ནས་མཆོད་པ་ཕུལ་ཡ་འདྲ་པོ། དབུལ་ཕོངས་ལ་སྦྱིན་པ་བཏང་ཡ་འདྲ་པོ། ག་རེ་བྱས་ན་བྱེད་ཆོག་གི་རེད། རྒྱལ་པོའི་ཕོ་བྲང་ལ་བཞུགས་ནས་ཨ་ནི་ཆོས་གནང་ཞུས་པ་རེད། ཞུས་པ་ན་ངེད་ཀྱིས་འཁོར་བ་འདི་ལ་ཆེར་བལྟས་པས། རེད་པ། འཁོར་བ་ལ་ཕ་གི་འཁོར་བའི་སྐྱོན་ལ་ཕ་གི་འཁོར་བ་ལ་ཕ་གི་ཤུགས་ཆེན་པོ་བྱས་ནས་ཕར་ལྟ་ཡོང་དུས་བརྟག་དཔྱད་འདྲ་པོ། ཆེར་བལྟས་པས་རྒྱལ་སྲིད།